ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨེན་ཝི་ཤན་ནམ་ན་གཞོན་ནུས་པའི་ལས་གཞིའི་ཚོགས་པ་དང་ད་ག་ནང་བཞིན་སྒྲུང་གློག་བརྙན་བཟོ་སྐྲུན་ཁང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་བཙན་བྱོལ་ནང་གི་བོད་པའི་བུད་མེད་གསུམ་གྱིས་བཟོ་སྐྲུན་གནང་བའི་གི་གློག་བརྙན་ཐུང་གཉིས་དུ་དྲ་ལམ་བརྒྱུད་བྱས་མང་ཚོགས་ལ་ཡང་གཟིགས་འབུལ་གནང་ཡོད་པ་དང་བསྟུན་བྱས། དེ་རིང་འདི་ག་རླུང་འཕྲིན་ཁང་ནས་གོང་ཞུས་གློག་བརྙན་བཟོ་སྐྲུན་གནང་མཁན་བུད་མེད་གཉིས་དང་ད་ག་ནང་བཞིན་སྒྲུང་གློག་བརྙན་བཟོ་སྐྲུན་ཁང་ཐོག་མར་གསར་འཛུགས་གནང་མཁན་ཁོངས་སུ་ཡོད་པ་བོད་པའི་གློག་བརྙན་བཟོ་སྐྲུན་པ་བསོད་ནམས་ཚེ་བརྟན་ལགས་བཅས་གསུམ་དང་དུ་གླེང་མོལ་ཞུ་ཡ་ཡིན། ཨ་ནི་འདིའི་ཆེད་དུ་དེ་རིང་ང་ཚོའི་སྒྲ་འཇུག་ཁང་ནང་ལ་ཡ་བསོད་ནམས་ཚེ་བརྟན་ལགས་དང་ཨ་ནི་བསྟན་འཛིན་ཆོས་སྒྲོན་ལགས་ད་ག་ནང་བཞིན་ཨ་ནི་ལ་དྭགས་ནས་ཨ་ནི་ཚེ་རིང་ཆོས་སྒྲོན་ལགས་དུ་དྲ་ལམ་བརྒྱུད་བྱས་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་ཡ་རྣམ་པ་ལྷན་རྒྱས་གསུམ་ལ་ཡ་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བར་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སེ། ཨ་ནི་ད་ངེད་ཀྱི་དྲི་བ་དང་པོ་འདི་ད་ལྟ་འཕྲིན་ལས་ཆོས་སྒྲོན་ལགས་དང་ད་ག་ནང་བཞིན་བསྟན་འཛིན་ཆོས་སྒྲོན་ལགས་རྣམ་པ་གཉིས་ལ་ཡ་ཆགས་བསྡད་ཡོད་རེད་བ། ཨ་ནི་དང་པོ་དེ་ངས་ད་འཕྲིན་ལས་ལགས་ནས་དུ་འགོ་བཙུགས་གནང་བ་ཡིན་ན། ད་ད་ལྟ་འཕྲིན་ལས་ལགས་ཨ་ནི་ཁྱེད་རང་གིས་ད་ལྟད་མོ་འདི་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ཁྱེད་རང་རེད། ད་ག་ནང་བཞིན་ཁྱེད་རང་གི་ཕྱག་རོགས་ད་ལྟ་ཤེས་རབ་དབང་མོ་ལགས་རྣམ་པ་གཉིས་ཀྱིས་བཟོས་པའི་གི་གློག་བརྙན་འདི་འདྲ་བོ་ཅིག་ན་ཁོ་དངོས་བྱུང་གློག་བརྙན་རེད། ད་ག་ནང་བཞིན་འདིའི་གི་བརྗོད་གཞི་འདི་ཡིན་པ་ཡིན་ན་ད་ལྟ་ང་རང་ཚོ་SSF་ཞུ་གི་རེད་བ། བོད་མིའི་གི་དྭང་ཞབས་དམག་མི་དང་འབྲེལ་བའི་སྐོར་ལ་ཡ་ཆགས་ཀྱི་ཡོད་དུས་རྣམ་པ་གཉིས་ཀྱི་ངོས་ནས་ཅིག་བརྗོད་གཞི་འདི་ཅིག་གདམ་དགོས་ཡས་གལ་ཆེ་ལོས་ག་རེ་གཟིགས་སོང་བཀའ་འདྲི་ཅིག་ཞུ་ཡ་ཡིན་ནའོ། ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ང་ཚོ་གཉིས་ཀ་གི་དེ་སྔོན་ད་ལྟ་SFF་ཡང་མ་གཞི་དང་བླངས་དམག་མི་གང་ལ་དེ་ད་དངོས་བྱུང་གློག་བརྙན་བཟོས་ཡོད། ང་ཚོས་ད་རྒྱུ་མཚན་གཙོ་བོ་དེ་ག་ཅིག་ཆགས་འདུག་ལབ་ན། ང་ཚོ་གཉིས་ད་ལྟ་ལ་དྭགས་ལ་དེ་ངའི་བོད་པ་ཅིག་ཆགས་བསྡད་ཡོད། མཉམ་དུ་ལ་ནི་ལ་དྭགས་ལ་དེ་ངའི་བོད་པ་མང་ཆེ་ཞིག་ད་རྒྱལ་ཁབ་ལ་རྒྱལ་ཞེན་ལབ་ནི་མི་འདུག་མང་ཆེ་གི་འཚོ་བ་དེ་ད་ལྟ་དང་དམག་ག་ཅིག་ད་འོ་དེ་ལ་ཞུགས་ནས་བསྡད་ཡོད་རེད། ཨ་ནི་དེ་དུས་ང་རང་སྒེར་གཅིག་ལ་ཆ་མཚོན་ན་དེ་སྔོན་མ་སི་ཊར་སྐབས་དུས་ལ་ཨ་ནི་ཐི་སིས་འབྲི་དགོས་བསམ་ནས་ད་ལ་དྭགས་ནས་ཐག་རིང་པོ་ཆགས་དུས་ཨ་ནི་སོ་སོ་ཡག་ག་ཅིག་རག་གི་མ་རེད། ག་ཅིག་ལབ་ན་དེ་སྒང་ལ་སློབ་སྦྱོང་ད་སློབ་སྦྱོང་མི་འདུག་དེ་སྔོན་ནས་གསང་བ་འདྲ་བོ་ཞིག་ཉར་བསྡད་དུས་དེ་སྒང་ལ་ང་ཚོ་གོ་རྟོགས་ཡག་པོ་ཡོད་མ་རེད་མི་ཚང་མ་ལ། དེ་སྔོན་ནས་སྐལ་བཟང་རིན་ཆེན་ལགས་ཀྱིས་ལྟད་མོ་ཅིག་བཟོས་ཡོད་རེད། གཞན་པ་དེ་སྒང་ལ་དམིགས་བསལ་མང་པོ་ཞིག་ཡོད་མ་རེད། དེ་བྱས་ནས་ཨ་ནི་ང་ཚོ་གཉིས་ད་ནད་ཡམས་རྐྱེན་གྱིས་ད་ལོག་ཌའུན་སླེབས་བསྡད་ཡོད་རེད། ཨ་ནི་མཉམ་དུ་ལ་ད་ང་ཚོ་ད་ལྟ་སྒྲུང་ཕིལམ་མེ་ཀར་དང་ཨེམ་པ་ཝར་མེན་ཊི་ཝི་ཤན་གྱི་ད་གོ་སྐབས་ཡག་པོ་དེ་མཐོང་ད་ང་ཚོ་མེན་ཊོར་ཡག་པོ་རག་དུས་ད་དེ་སྒང་ལ་ཅིག་བྱས་ན་ཡག་པོ་འདུག་བསམ་ནས་ང་ཚོ་གཉིས་དེ་ག་ལྟད་མོ་བཟོས་པ་རེད། ལགས་སེ། ད་གློག་བརྙན་འདིའི་བརྒྱུད་བྱས་རྣམ་པ་གཉིས་ཀྱི་ནང་དོན་མ་སོང་གཙོ་བོ་ག་རེ་སྟོན་ཡས་ཀྱི་ཐབས་ཤེས་ཅིག་གནང་ཡོད་ན། ད་ང་ཚོ་གཉིས་ཀ་གི་གཙོ་བོ་དེ་ད་ན་འདི་སྐོར་སྟོན་ད་ང་ཚོ་གཉིས་ཀ་འདི་སྒང་ལ་ལྟད་མོ་བཟོ་ཡའི་རྒྱུ་མཚན་གཙོ་བོ་གཅིག་འདི་ཡིན། ད་ད་བོད་པ་མང་པོ་ཅིག་ད་མི་རབས་ནས་མི་རབས་འདི་ནང་ལ་ད་དམག་མི་ནང་ལ་ཨ་ནི་འཛུལ་ཞུགས་བྱེད་མཁན་མང་པོ་ཡོད་རེད། ཨ་ནི་ཁོ་རང་ཚོ་ད་བང་ལ་དེཤ་གཅིག་པུ་མིན་པ་ཨ་ནི་ཀར་གིལ་བར་ད་ག་དུས་ཡིན་ན་བོ་ཌར་ལ་ཁོ་ཚོ་ག་དུས་ཡིན་ན་དེ་བསྡད་པ་རེད། ཡིན་ན་ཡང་ཁོ་ཚོ་ག་ཅིག་ད་བྱེད་ཤག་མང་པོ་ཞིག་ཡོད་རེད། འོ་འདི་ང་ཚོ་མི་ད་རྒྱ་གར་སྤྱི་ཚོགས་ལ་ག་བ་ག་བ་ད་དུང་བོད་པ་སྤྱི་ཚོགས་ནང་ལ་ང་ཚོ་མི་མང་པོ་ཞིག་ལ་གོ་རྟོགས་ཡོད་མ་རེད་ཡོ། འདི་བྱས་ནས་ད་ང་ཚོ་ད་ཀོ་མོན་པི་པལ་ཁ་ཅིག་སི་ཊོ་རི་ཞིག་འདུག་ད་མི་མང་པོ་ཞིག་ད་ལྟ་ཨིན་སར་ཝིས་ཡོད་རྒྱུ་ཁོང་ཚོ་ད་འདི་ང་ཚོ་ལ་སྐད་ཆ་བཤད་ཆོག་མི་འདུག་སྟེ། ད་ད་ལྟ་ལ་དྭགས་ལ་མི་མང་པོ་ཞིག་རི་ཊ་ཡར་ཆགས་ནས་ད་ལྟ་ཚོང་ཁང་དང་ཨེ་འདྲ་ལ་དེ་ངས་ཡོད་ཡོད་མང་པོ་འདུག་ཡོ། ཨ་ནི་ཁོ་རང་ཚོས་ད་མི་ང་ཚོ་ད་མི་དཀྱུས་མ་ཞིག་གིས་ད་ཁོ་རང་ཚོའི་མི་ཚེ་མི་ཁ་ཤས་ད་ལོ་15་རེད། ཁ་ཤས་ད་ལོ་30་ཟིན་ད་མི་ཚེ་ཕྱེད་ཀ་འདི་ནང་ལ་སྐྱེལ་ཡོང་མཁན་འདུག་ཡོད། ད་ཁོ་རང་ཚོས་ད་སྒྲུང་ག་འདྲ་ཞིག་མེད། ད་ཁོ་རང་ཚོ་དམག་མི་ནང་ག་ཞིག་ནས་འཛུལ་ཡོད་མེད། ཁ་ཤས་ཅིག་གིས་ད་རྒྱལ་ཁབ་རྒྱལ་ཞེན་ཡིན་ལབ་ཀྱི་འདུག་ཁ་ཤས་ཁོ་རང་ཚོའི་གནས་སྟངས་ཡིན་ལབ་ཀྱི་འདུག་ད་ཨེ་འདྲ་མང་པོ་ཞིག་ད་ཁོ་རང་ཚོ་མི་སྒེར་ཅིག་གི་སྒྲུང་འདི་ད་གལ་ཆེན་པོ་བརྩིས་ནས་ཨ་ནི་འདི་སྟོན་ཡ་ཐབས་ཤེས་བྱེད་ནས། ལགས་ལགས་སེ། འདི་ནི་ད་ད་ལྟ་བསྟན་འཛིན་ཆོས་སྒྲོན་ལགས་རེད་བ། ཨ་ནི་ཁྱེད་རང་འདྲ་བོ་མེད་ན་ད་ལྟ་ཁྱེད་རང་གིས་བཟོས་པའི་གི་ལྟད་མོ་ད་འདི་གི་བརྗོད་གཞི་མ་སོང་ན་ང་ཚོ་ཨིན་སྐད་ཐོག་ནས་གེ་ཞུ་རོགས། ད་ཅིག་བོད་ཀྱི་ད་མཚན་མཐུན་གྱི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཆགས་ཀྱི་ཡོད་དུས། ད་སྤྱི་བཏང་གི་ད་བརྗོད་གཞི་འདི་འདྲ་བོ་ཕྱིན་པ་ཡིན་ན་ད་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་རིམ་པས་ད་ཅིག་གོ་རྟོགས་ད་འཕེལ་གྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཁོ་ཡང་ད་དུང་ཅིག་ཚོར་རྣོ་བའི་གི་གནད་དོན་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ཅིག་ཁྱེད་རང་ད་ལྟ་གློག་བརྙན་འདི་ངས་ཁྱུག་ཞིག་ལྟ་ཡ་བྱུང་སོང་། འདིའི་ནང་ལོགས་ལ་ཡ་ད་ལྟ་བཀྲ་ཤིས་ཞུ་མཁན་བུ་གཅིག་གིས་ད་ཅིག་ཁོ་རང་ཡང་ད་ལྟ་ཅིག་གེ་ཞུ་ར་འདི་ཡིན་པའི་གི་འཁྲབ་སྟོན་གནང་བའི་ཐོག་ནས་ད་གནད་དོན་འདི་ད་འདུག་སེ་གླེང་གནང་ཡོད་ར། དེ་ཡིན་དུས་ད་ངེད་ཀྱི་བཀའ་འདྲི་ཞུ་ཡས་འདི་ད་སྒྲུང་འདི་ཁྱེད་རང་གིས་ཅིག་དངོས་ཡོད་གནས་སྟངས་ཅིག་ལ་ཡ་གཞི་བཞག་པའི་ཐོག་ནས་བཟོས་ཡིན་པ་ཡིན་ན། ཡང་ན་ཡང་འདི་ཁོ་ང་ཚོ་ཅིག་རྟོག་སྒྲུང་རང་ཡིན་ན། ལགས། སྤྱི་བཏང་བྱས་ན་ད་ངའི་སྒྲུང་འདི་བརྩམས་སྒྲུང་འདྲ་བོ་ཅིག་རེད་ར། དང་པོ་བརྩམས་སྒྲུང་ཅིག་ནས་འགོ་ཚུགས་ཡིན། ཨ་ནི་ཡིན་ན་ཡང་བརྩམས་སྒྲུང་མང་ཆེ་ཅིག་ག་འདྲས་ཆགས་བསྡད་ཡོད་ལབ་ན། ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་རང་ལ་གཞི་བཞག་ནས་ཆགས་ཀྱི་འདུག་ར། ཨ་ནི་ང་རང་འདྲ་བོ་ཆ་བཞག་ན་ད་ལས་ཀ་བྱེད་པའི་བརྒྱུད་རིམ། ང་རང་གྲོགས་མོ་ལ་ལས་ཀ་བྱས་ནས་ལོ་2་འགྲོ་གི་འདུག་ཨ་ནི་འདི་གི་བརྒྱུད་རིམ་ནང་ག་རེ་ཚོར་བ་སླེབས་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་གཅིག་པུ་མ་རེད། ད་ག་ནང་བཞིན་ད་འཛམ་གླིང་ཡོངས་ལ་ད་ལྟ་གི་ད་ཨིན་སྐད་ཐོག་ཞུས་ན་LGBTQIA་ལབ་ཡོད་ར། ད་དགོངས་དག་ད་རིང་ངེད་ཀྱི་ཚིག་མང་པོ་ཅིག་ད་ལྟ་བོད་སྐད་ནང་ལོགས་ལ་ང་ཚོ་ཐ་སྙད་རན་པ་ཅིག་མི་འདུག་བྱས་ཙང་ང་ཨིན་སྐད་ནང་རང་བེད་སྤྱོད་བྱེད་ཀྱི་ར། So LGBTQIA ལབ་དུས་ཙམ་པ་ད་དཔེར་ཆ་བཞག་ན་ལེ་སི་བི་ཡན་གེ་ད་ལྟ་གོང་དུ་ཞུ་བ་ནང་བཞིན་ད་ལྟ་ད་ཕོ་མོ་མཚན་མཐུན་དང་འབྲེལ་བ་ཡོད་ར། ཕོ་བྱས་ན་ཕོ་ལ་སྣང་བ་འགྲོ་ཡ། མོ་བྱས་ན་མོ་ལ་སྣང་བ་འགྲོ་ཡ། ད་ག་ནང་བཞིན་བྷའི་སེག་ཤུ་ཨལ་ལབ་དུས་ཙམ་པ་ཕོ་མོ་གཉིས་ཆ་ལ་སྣང་བ་འགྲོ་ཡ། ཡང་སུ་གང་ཞིག་ལ་སྣང་བ་འགྲོ་ཡ་གི་ད་ཆགས་པ་ལ་མ་སོང་ན་དེ་འདྲའི་ཅེས་མེད་ཡ་དེ་འདྲའི་ཡང་ཡོད་རེད་ཡ། ད་འོན་ཏེ་གི་ད་ལྟ་དེ་ལྟད་མོ་དེ་ངེད་ཀྱི་གེ་ཅིག་སྒང་ལ་བཟོས་པ་ཡིན། ཨ་ནི་བརྩམས་སྒྲུང་ཅིག་ད་རེད། དེ་ལས་ཡིན་ན་ཡང་ནམ་རྒྱུན་དུ་ནས་དེ་འདྲའི་སྤྱི་ཚོགས་ནང་ལ་མེད་པ་ཅིག་ད་མ་རེད་ར། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འདྲའི་མང་པོ་ཅིག་ཐོན་མ་ཐུབ་པ་ཕྱིན་ལྷག་བསྡད་དགོས་འགྲོ་ཚོར་སོང་ར་ང་རང་གི། ཨ་ནི་དཔེར་ན་ཆ་བཞག་ན་ད་ག་ལེ་རེད། ལྟད་མོ་དེ་རང་གི་སྒང་ལ་ཆ་བཞག་པ་འདྲ་ཞིག་ན་ང་ལྟད་མོ་དང་པོ་ད་གློག་བརྙན་འཁྲབ་མཁན་ཅིག་ར། གློག་བརྙན་འཁྲབ་མཁན་ཅིག་འཚོལ་དུས་ཙམ་པ་ང་རང་གི་ཚོར་བ་ག་རེ་བྱུང་སོང་ལབ་ན། གལ་སྲིད་ནི་ད་ལྟ་ཁོ་རང་ཚོ་ཀུ་ཨེར་ཀོ་མིའུ་ནི་ཊི་ལབ་ཀྱི་འདུག་ཁོ་རང་ཚོ་སྤྱི་ཚོགས་རང་ནས་ཅིག་གི་འཁྲབ་ཐུབ་ན་ཨ་ནི་རང་བཞིན་གྱི་ལྟད་མོ་གི་ད་ག་ལབ་འཁྲབ་སྟངས་དང་མ་སོང་ན་སོ་སོ་ཉིན་རེ་གི་འཚོ་བ་ཅིག་ཡིན་ནའི་རེད། ཡང་སོ་སོ་ལ་ཉམས་མྱོང་ཅིག་གི་བརྒྱུད་ནས་ཡང་གློག་བརྙན་ཡག་ཅིག་འཁྲབ་ཐུབ་ཀྱི་རེད་བསམ་སོང་རེད། ཡིན་ན་ཡང་དེ་རག་ཡ་ཁག་པོ་བྱུང་སོང་། ད་དེ་ག་ཅི་རེད་ལབ་ན་ཁོ་རང་ཚོ་ཐོན་མ་ཐུབ་ཡ་བྱོས་ར། ད་དེ་ཁོ་རང་ཚོ་ནོར་འཁྲུལ་རེད་དེ་འདྲ་ལབ་ཐུབ་ས་མ་རེད། དེ་སྤྱི་ཚོགས་ཀྱི་ད་ང་ཚོ་གི་ངོས་ལེན་ག་འདྲས་བྱེད་ཐུབ་འདུག་ལབ་ར། ཨ་ནི་ང་ཚོ་གི་སྤྱི་ཚོགས་ཀྱི་ལྟ་སྟངས་ག་འདྲས་འགྲོ་བཞིན་འདུག་ཁོང་ཚོ་སྒང་ལ། འོ་འདི་ཏིས་ཅིག་འགྱུར་བ་ཐེབས་ན་རང་བཞིན་གྱི་ད་མ་འོངས་པ་དེ་ཐོན་ཡས་ཀྱི་དེ་ཡོད་རེད་བསམ་གྱི་འདུག་ལགས་ལགས། ལགས་སེ། ད་ད་ལྟ་འདི་ནས་ང་ད་ལྟ་བསོད་ནམས་ཚེ་བརྟན་ལགས་འདི་ཅིག་བཀའ་འདྲི་ཞུ། ད་སྤྱིར་བཏང་གི་ང་རང་ཚོ་ད་ལྟ་གློག་བརྙན་བཟོ་སྐྲུན་གྱི་སྒྱུ་རྩལ་འདི་འགྲོ་བཞིན་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཁོ་ཅིག་སྤྲོ་སྐྱིད་བཏང་ཡ་གཅིག་པུ་མ་ཡིན་པ་ཡང་ཅིག་སྤྱི་ཚོགས་ནང་གི་གནད་དོན་འགའ་ཞིག་གི་ཐོག་ལ་ཡང་མི་མང་ལ་གོ་རྟོགས་སྤེལ་གྱི་བརྒྱུད་ལམ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་ལྷག་པར་དུ་ད་ལྟ་ཆོས་སྒྲོན་ལགས་ཀྱིས་བཟོས་གནང་བའི་གི་ལྟད་མོའི་གི་ད་བརྗོད་གཞི་རུ་མཚོན་པ་ཡིན་ན། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཕྱིས་སུ་ད་འདི་སྒང་ལ་ཅིག་རིམ་པས་ཐོན་ཡོང་གི་ཡོད་རེད། ད་དུང་ཡང་མང་པོ་ཞིག་ད་ཐོན་ཡོང་གི་ཡོད་རེད་བ། དེ་འདྲ་བྱེད་དུས་ད་བསོད་ཚེ་ལགས་ཁྱེད་རང་གི་ངོས་ནས་ད་ཅིག་ད་ལྟ་ཅིག་མི་མང་ལ་གློག་བརྙན་ཅིག་ད་ལྟ་སྤྱི་ཚོགས་ནང་གི་ད་ཚོར་རྣོ་བའི་གི་གནད་དོན་འདི་གས་ཅིག་མི་མང་ལ་ཡ་གོ་རྟོགས་སྤེལ་ལ་ཡ་གློག་བརྙན་འདི་བརྒྱུད་ལམ་ཅིག་ཆགས་ཀྱི་ཡོད་དུས། ཅིག་ཡང་ཁྱེད་རང་གི་ངོས་ནས་ད་རེས་ཁོ་རང་གིས་བཟོས་པའི་གི་ད་བརྗོད་གཞི་འདི་དང་འབྲེལ་བའི་གི་གློག་བརྙན་འདི་འདྲ་བོ་ཡང་དེ་སྔ་ཅིག་གཞན་པའི་གི་བཟོས་པ་ཞུ་ར། ད་ཅིག་བརྗོད་གཞི་འདི་ཁོ་རང་ཅིག་རྩད་བྱས་ར། འདི་དང་འབྲེལ་བའི་ཐོག་ནས་གློག་བརྙན་བཟོས་པ་དེ་འདྲ་ཁྱེད་རང་གི་དམིགས་བསལ་ཐུགས་སྣང་འདྲ་བོ་ག་རེ་བྱུང་སོང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་བསྟན་ཆོས་ལགས་གསུངས་སོང་བ། ཡིན་པས་ད་ངས་ཨ་ལས་འདི་སྐད་ཆ་འགོ་ཅིག་ནས་མར་གཙོ་བོ་བསམ་སོང་བ། ག་ཚོད་ལབ་ན་ད་ཁ་སང་སྒྲུང་དང་ཨེན་བི་ཤན་རེད་བ། ང་ཚོ་དེ་གའི་ཟུང་འབྲེལ་བྱས་བྱས་ཨེན་བི་ཤན་གྱི་ད་སྒྲུང་ལ་ཨེན་བི་ཤན་གྱི་ཁོང་ཚོ་ལ་དེ་ཕྱག་གནང་དེ་དུས་ཙམ་པ་ཡིན་ནའི་ཁོ་ཚོ་ནང་གློག་བརྙན་བཟོ་མཁན་ཡོད་མ་རེད་བ། དེ་མེད་དུས་ཙམ་པ་ཨ་ནི་ཁོང་ཚོ་སྒྲུང་ལ་ཚུར་འབྲེལ་བ་བྱས་བྱས་ད་དེ་ན་གྲོས་བསྡུར་བྱེད་མཁན་གཙོ་བོ་གཅིག་བསྟན་འཛིན་ལགས་རེད། གྲོས་བསྡུར་བྱས་བྱས་ཨ་ནི་ང་ཚོ་འདུག་སེ་བྱས་ནས་ད་ང་ཚོ་ལས་རིམ་དེ་ནང་ལ་སློབ་སྟོན་པ་མི་སྣ་ལྔ་ཙམ་ཡོད་རེད་རེད་བ། ད་འདི་ལས་ངས་མ་མཚན་ཅིག་ཞུ་ཤོག་སྐལ་བཟང་ཚེ་བརྟན་ལགས་བྱས། ཚེ་རིང་རི་དྭགས་ལགས་བྱས། ཨ་ནི་བསྟན་འཛིན་ལགས་བྱས། ཨ་ནི་ཚེ་རིང་བཀྲ་ཤིས་རྒྱལ་ཐང་ལགས་བྱས། ཨ་ནི་ང་གཙོས་པའི་རེད་བ། ད་ང་ཚོ་འདི་གའི་ཨ་ནི་ཁ་སང་ཟླ་བ་གཅིག་ལྷག་ཅིག་ནད་ཡམས་འདི་སྐབས་སུ་ཨོན་ལའིན་བྱས་བྱས་ང་ཚོ་ཕར་ཚུར་འདི་ལས་རིམ་འདི་གའི་ཚང་མ་ཕྱིན་པ་རེད་བ། དེ་བུ་ལ་འཛུལ་ཞུགས་བྱེད་མཁན་མང་པོ་ཡོད་རེད། དེ་ཉིན་ལ་ད་ང་ཚོ་ཨེན་བི་ཤན་དང་སྒྲུང་གི་དེ་བཞིན་འཛུལ་ཞུགས་བྱེད་མཁན་མང་པོ་ཡོད་རེད་བ། ཁོང་ཚོ་གིས་ད་སོ་སོའི་སྒྲུང་བཏང་ལས་ཡོད་རེད། དེ་ནས་ཨ་ནི་ཁོང་ཚོ་དེ་གའི་བདམས་པ་རེད་ད། ལགས། ཁོང་ཚོ་དེ་གའི་བདམས་དུས་ཙམ་པ་ཨ་ནི་ད་ཁོང་ཚོ་གི་སྒྲུང་བཏང་རྒྱུ་དང་སོ་སོ་གི་འཚོ་བ་དང་སོ་སོ་གི་ད་རྒྱབ་ལྗོངས་ཀྱི་ཡོན་ཏན་ག་རེ་ཡོད་མེད་དེ་གའི་ཚང་མ་བཏང་ཡོང་དུས་ཙམ་པ་ང་ཚོ་བརྒྱ་ཆ་སྤྲད་པ་རེད། བརྒྱ་ཆ་སྤྲད་དུས་ཨ་ནི་ཁོང་ཚོ་བཞི་དེ་གའི་བདམས་པ་རེད་བ། ད་དཔེ་ཆ་བཞག་ན་ད་འདི་བསྟན་ཆོས་ལགས་གློག་བརྙན་ལ་མར་ཕབ་ཡིན་ན་རེད་བ། ད་ངེད་ཀྱི་ཚོར་བ་ག་རེ་ཟེར་ན་དཔེ་ཆ་བཞག་པ་ཡིན་ན་ངེད་ཀྱི་གློག་བརྙན་དང་པོ་བྱོས་རེད་བ། ད་ལོ་15་སྔོན་ལ་ད། ལགས། ངའི་གློག་བརྙན་དང་པོ་དེ་དང་ད་དེ་བསྟན་ཆོས་ལགས་གློག་བརྙན་དང་པོ་དེ་བར་ལ་ངེད་ཀྱི་ད་ཨ་ལས་འགྲན་བསྡུར་ཞིག་བྱས་པ་ཡིན་ན་ང་རའི་ངོས་ནས། ལགས་ལགས། བ་ཁོ་རང་ང་ཅག་ཧང་སང་ཡག་ག་འདུག་ལགས། ད་དེ་ག་འདྲ་ངས་བསམ་མང་པོ་བཏང་ཡིན་པ་རེད་བ། དེ་ཁོ་རང་གློག་བརྙན་བལྟས་ཚར་བའི་རྗེས་ལ་བསམ་ཡག་པོ་བཏང་པ་ཡིན་ན། ད་སྔོན་མ་ཡིན་ན་ང་ལོ་15་སྔོན་ལ་ད་ང་ཅིག་གློག་བརྙན་བཟོ་ཡས་ཀྱི་བསམ་བློ་ཞིག་བཏང་ཅིག་བཏང་སྟེ་འདི་ངའི་གློག་བརྙན་ཐང་རང་སྤྱི་ཚོགས་ནང་ལ་ད་ག་རེ་ག་རེ་འགྲོ་གི་ཡོད་མེད་གློག་བརྙན་བཟོ་ཡས་ང་བསམ་བློ་བཏང་བྱེད་དུས་ཙམ་པ། ད་ང་ཚོ་ལ་ད་སློབ་སྟོན་པ་ཡག་པོ་རག་མི་འདུག་བ། ཡག་པོ་རག་མི་འདུག་ལབ་ན་ད་སྤྱི་ཚོགས་ནང་དཀོན་པོ་རེད་དེ་དུས། ད་ལོ་15་ཙམ་སྔོན་ལ་རེད་བ། ད་ཕྱིས་སུ་ཨ་ནི་མར་ག་ལེ་ག་ལེ་མར་ཕབ་སླེབས་དུས་ཙམ་པ་ད་ང་ཚོ་ཅིག་ཨ་ལས་འདི་ནང་ལ་ཉམས་མྱོང་འདྲ་ཅིག་བསགས། ཨ་ནི་ངས་སོ་སོ་གི་ཉམས་མྱོང་བསགས་རྒྱུ་དེ་གས་མར་ཆུང་བ་དང་མར་ཞུ་ཡས་དེ་གས་བསམ་བློ་བཏང་དུས་ཙམ་པ་ད་འདུག་ཕྱིན་བསམ་ཡག་པོ་བཏང་པ་ཡིན་ན་ཅིག་ཁོ་རང་གི་གློག་བརྙན་དང་ད་དངོས་གནས་ཁོ་རང་ཡག་པོ་བཟོས་ཤག་རེད་བ། ད་ངས་བསམ་གྱི་འདུག་གློག་བརྙན་ཨེ་འདྲ་ད་སྤྱི་ཚོགས་ནང་ལ་ཅིག་ག་དུས་ཡིན་ནའི་གློག་བརྙན་ལ་ད་ཅིག་སྤྲོ་སྐྱིད་གཅིག་པོ་མིན་པ་བྱས་རེད་བ། མཉམ་དུ་ད་གློག་བརྙན་དོན་དག་ཡོད་རྒྱུ་བཟོས་པ་ཡིན་ན་ཅིག་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་ད་ད་དཔེ་ཆ་བཞག་ན་ད་ཁོ་རང་གི་གློག་བརྙན་འདི་ང་རང་ཚོ་སྐད་ཤེས་ཀྱི་ཡོད་རེད། ད་འདི་ག་འདྲས་རེད། འདི་ག་འདྲས་རེད། འདི་ག་འདྲས་ཞིག་བཟོས་པ་ཡིན་ཟེར་བ། དེ་ཡིན་ཙང་ངས་ད་གླེང་སློང་སླེབས་ཡོང་གི་རེད་བ། དེ་ཡོད་དུས་ཙམ་པ་ད་སྤྱི་ཚོགས་ནང་ལ་དེ་ལས་ཁོ་རང་གི་ཡང་ད་ གློག་བརྙན་གྱི་སྒྲོམ་གཞི་འདི་སྒང་ལ་བཟོ་རྒྱུ་དེ་ངས་སྤྱི་ཚོགས་ནང་ག་ལེ་ག་ལེ་ཨ་ནི་སྐད་ཆ་དེ་ཚོ་ཡར་ལངས་ཡ་དང་ཅིག་ཁེར་པོ་ཆགས་ཡ་དང་ཅིག་གདམ་ག་སེལ་ཡ་དང་ཅིག་ག་རེ་བ་དེ་ཚོ་ལ་ཏན་ཏན་ངས་ཕན་ཐོགས་རེད་བསམ་གྱི་འདུག་ད་ལྟ་ཁོ་རང་གིས་བཟོས་པའི་གི་གློག་བརྙན་འདི་ནང་བཞིན་ཡང་ཅིག་དེ་སྔ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གནད་དོན་འདི་ཅིག་མར་བཙལ་བྱས་འདི་སྒང་ལ་ཡང་གློག་བརྙན་བཟོས་པ་ང་རང་ཚོ་བོད་པའི་གློག་བརྙན་བཟོ་སྐྲུན་པ་རང་གིས་དེ་འདྲ་ཡང་སྲོང་བཙན་ལགས་ཀྱིས་དམིགས་བསལ་དོ་སྣང་དེ་འདྲ་གལ་བྱུང་ས་ཅིག་ད་ཁ་ཤས་འཆར་གཞི་ཡོད་རེད། ལོ་ལགས་སོ། གློག་བརྙན་བཟོ་མཁན་ཁ་ཤས་འཆར་གཞི་ཆེན་པོ་ཡོད་རེད་བ། འཆར་གཞི་ཆེན་པོ་བྱས། འཆར་གཞི་ནང་ལྷག་བསྡད་ཡོད་རེད། མི་གཞི་དམིགས་བསལ་གྱི་ད་དངོས་སུ་མར་སྟོན་རྒྱུ་དེ་འདྲ་ངས་མཐོང་མ་སོང་། ལགས་སོ། ཨ་ནི་ད་ལྟ་ཁོ་རང་གི་ལྟད་མོ་ད་ལྟ་འདི་སྒང་ལ་ཡིན་པ་ན་ཡང་གཅིག་གསུང་ཡ་ཡིན་ན། འདི་ ལགས་འཕྲིན་ལས་ཆོས་སྒྲོན་ལགས་དང་ཤེས་རབ་དབང་མོ་ལགས། ཤེས་རབ་དབང་མོ་ལགས་ཁོ་རང་གི་གློག་བརྙན་ད་དངོས་བྱུང་གློག་བརྙན་རེད་བ། ལགས། དང་ཤོས་ཚོར་བ་ཅིག་ངས་ག་རེ་སླེབས་སོང་ལབ་ན་ཁོ་རང་འདི་ངས་གསུངས་པ་ནང་བཞིན་རེད། ཁོ་རང་ལ་དྭགས་བཞུགས་ཀྱི་འདུག་བ། ལ་དྭགས་ལ་ང་ཚོ་བོད་པ་བཞུགས་མཁན་མང་ཆེ་ཅིག་དང་མི་ཚང་གཅིག་ནས་མི་གཅིག་ད་དམག་མི་ལ་ཕལ་ཆེར་80%ད་ཡོད་ཀྱི་རེད་བ། ཡོད་རེད། ཨ་ནི་དེ་དུས་ཙམ་པ་ད་ངས་ལབ་ན་ཁོ་རང་གི་ཆུང་ཆུང་གི་དུས་མཐོང་བསྡད་ཡོད་རེད་ད། དེ་གི་ད་ཅིག་ག་རེ་གནང་གི་ཡོད་མེད་དང་བླངས་དམག་མི་ཚོ་ག་རེ་གནང་གི་ཡོད་མེད་འཚོ་བ་ག་འདྲ་ཡིན་མེད་ཅིག་ཡོད་རེད་པ། ད་ཁོ་རང་རང་ཁོ་རང་གི་ངས་བསམ་སོང་། ཨོ་ད་ཁོང་ཚོ་གཉིས་ཅིག་བྱེད་ཐུབ་པ་ཡིན་ན་ཨ་ལེ་ཅིག་ནང་ལོགས་མར་འཛུལ་ཐུབ་ལབ་ཡ་ཅིག་ཡོད་རེད་པ། ཨ་ནི་ག་འདྲ་གི་ད་ཁོ་རང་གི་གློག་བརྙན་བཟོ་རྒྱུ་དེ་ཧང་སང་ཡག་པོ་བཟོས་ཤག་དངོས་གནས། ད་ཡིན་ནའི་ང་འདི་པོ་ལ་རེད་པ། ང་རང་གི་བསམ་འཆར་ད་མ་སོང་ན་ང་རང་ཅིག་དེ་དུས་དེ་ན་ཨིན་ཇི་གི་ཡང་ན་ན་རེ་ཤན་ཞིག་འདུག་པ། ད་ནི་ང་ཚོར་བ་ག་རེ་ཟེར་ན་གལ་སྲིད་ཁོ་རང་གཉིས་ཀྱིས་བྱས་པ་ཡིན་ན་དེ། མི་གང་ཟག་གཞན་པ་ཅིག་ལ་མ་སྤྲད་བྱས་ཁོ་རང་གིས་རང་གི་ཚོར་བ་བྱས་ནས་མར་བཤད་པ་ཡིན་ན་ཨ་ནི་ད་ལྟའི་ད་ཨ་ལེ་གློག་བརྙན་འདི་ངས་སྤུས་དག་ག་དང་གཟུགས་པ་དང་ཅིག་ཆགས་ཀྱི་རེད་དྲན་གྱི་འདུག་ལགས་ལགས་སོ། ཐུགས་རྗེ་གནང་། དེ་ནས་ད་ང་ད་ལྟ་འཕྲིན་ལས་ཆོས་སྒྲོན་ལགས་དང་བསྟན་ཆོས་སྒྲོན་ལགས་གཉིས་ལ་ཡ་རང་འཇགས་ཕར་འགྲོ་གི་ཡིན་སོང་ཙང་ནི་ད་ལྟ་ད་འཕྲིན་ལས་ཆོས་སྒྲོན་ལགས་ལ་ཞུས་པ་ཡིན་ན་ད་སྤྱིར་བཏང་གི་ད་ལྟ་ང་རང་ཚོ་གློག་བརྙན་བཟོ་སྐྲུན་གྱི་སྒྱུ་རྩལ་ཞུ་དུས་འདི་ནང་ལོགས་ལ་ཡ་གློག་བརྙན་འཁྲབ་མཁན་རེད། ཡང་སྒྲུང་བྲིས་མཁན་རེད། པར་རྒྱབ་མཁན་རེད། ད་ག་ནང་བཞིན་བརྙན་པར་སྒྲིག་སྦྱོར་གནང་མཁན་ལ་སོགས་པའི་གི་ད་ཅིག་ལས་འགན་མང་པོ་ཞིག་ཡོད་རེད། སོང་ཙང་ད་གློག་བརྙན་བཟོ་སྐྲུན་གྱི་སྒྱུ་རྩལ་འདི་ཁོ་རང་ནང་ལོགས་ལ་ཡ་ང་རང་ཚོ་བོད་པའི་བུད་མེད་ཚོའི་གི་ཆ་ཤས་ལེན་ཕྱོགས་ཤོར་བ་འདི་སྒང་ལ་ཡ་རྣམ་པ་གཉིས་ཀྱི་ཅིག་གཟིགས་ཚུལ་མ་གསུངས་ན་ག་འདྲ་རུ་བྱུང་ཟེར། ད་འཕྲིན་ལས་ཆོས་སྒྲོན་ལགས་ནས་འགོ་བཙུགས་གསུངས་ན། ད་ལྟ་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ལྟད་མོ་བཟོ་ཡ་དེ་གསར་པ་ཅིག་ཆགས་བསྡད་ཡོད་བསམ་གྱི་འདུག་ཨ་ནི་འདི་ནང་ལ་ཡང་མང་ཆེ་ཞིག་ད་ལྟ་བུ་ཡི་ཆ་ཤས་ལེན་དགོས་འདྲ་ཆགས་ཀྱི་འདུག་ར། སྤྱི་ཚོགས་ནང་ག་དུས་ནས་པར་རྒྱག་ཡ་དང་ཨེ་འདྲའི་ལས་ཀ་མང་ཆེ་ལ་ང་ཚོའི་མི་ཚང་མ་ཡི་མཐོང་ཚུལ་ག་དུས་ནས་བུ་ཡི་ལས་ཀ་འདྲ་ཞིག་མཐོང་གི་འདུག་ར། ཡིན་ནའི་ང་ཚོ་ཡིན་ན་གི་ད་དེ་དཀའ་ལས་བྱུང་གི་རེད་བསམ་ནས་ཨེ་འདྲའི་དགའ་པོ་ཅིག་བསམ་བློ་འཁྱེར་མེད། ཡིན་ནའི་དང་པོ་འགོ་བཙུགས་དུས་ཁོ་རང་ང་ཚོའི་དབྱིངས་ཅིག་ཡོད་དུས་ད་དེ་ང་ཚོ་ཡི་བཟོ་དགོས་བསམ་ནས་དབྱིངས་ཅིག་ཡོད་ན་ཚང་མ་ཨེ་འདྲའི་དམིགས་བསལ་དཀའ་ལས་བྱུང་མ་སོང་བ། ཡིན་ནའི་འདི་སྒང་ལ་ང་ཚོ་དེ་དུས་ལྟད་མོ་བཟོ་ཡ་དང་ཤོས་འགོ་བཙུགས་དུས་འདི་རེད། ད་ང་ཚོ་འདི་ཨེབ་ལའི་བྱེད་ཚང་མ་ཚུད་ཚར། ཨེ་ནི་ཕྱི་རྒྱལ་པོ་གོ་བ་ནང་ལ་ཨེ་ནི་དཔའ་བོ་ཉི་མ་བསྟན་འཛིན་ཕར་ལ་དྭགས་ཆུ་ཤུར་ས་མཚམས་ཕྱོགས་ལ་ཨེ་ནི་འབར་རྫས་ཅིག་ག་གོམ་པ་བརྒྱབ་ནས་ཚེ་སྲོག་ཤོར་ཡོད་རེད། ཨེ་ནི་དེ་དུས་ཕྱིན་ནས་ད་རྒྱ་གར་གསར་ཁང་མང་པོ་ཞིག་གིས་དེ་སྒང་ལ་གནས་ཚུལ་སྤེལ་ཡོད་རེད། ཨེ་ནི་དེ་དུས་ང་ཚོ་གཉིས་ཀ་གི་པར་རྒྱག་ཡ་དེ་ཚང་མ་ང་རང་གཉིས་རང་ནས་འགོ་བཙུགས་ཡོད་རེད་པ། ཨེ་ནི་དེ་བྱས་ནས་ད་བརྙན་པར་སྒྲིག་སྦྱོར་བྱེད་དུས་རང་ལ་ཨེ་ནི་ཡང་ཁ་ཤས་མཚམས་མཚམས་ལ་མི་གཞན་པ་ཡིས་སྒྲུང་ཞུ་དུས་ཡང་ང་ཚོ་ཧྥུ་ཊེཇ་ཁ་ཤས་དགོས་འདུག་བསམ་ན་ཡང་མི་གཞན་པ་ལ་རོགས་པ་སློང་ཡ་དང་། ཡང་མ་གཞི་ང་ཚོ་གཉིས་ཀ་ད་དེ་ནེ་རེ་ཤན་ཨེ་ད་ད་ལྟ་ང་ཚོ་གཉིས་ཀ་ཁ་ཅིག་དེ་ནེ་རེ་ཤན་བེ་སིན་དུས་ཡང་ང་རང་གཉིས་ཀ་དེ་གང་རང་ལ་ཞེ་པོ་ཅིག་ཡག་པོ་ཡོད་པ་ཁྱབ་ཀྱི་མ་རེད། དེ་ཡིན་དུས་ཡང་མི་གཞན་པ་ད་བོད་པ་གཞན་པ་ལ་རོགས་པ་སློང་ན་ག་འདྲ་འདུག་བསམ་ནས་རོགས་པ་སློང་ཨེ་འདྲ་བྱས་ནས་ཡག་པོ་བྱུང་སོང་། ང་རང་གི་ད་སྒྲུང་བྲིས་པའི་བརྒྱུད་རིམ་བྱོས་ར་དེ་ནང་ལ་ང་ཚོ་ཨིན་སྐད་ཐོག་ཞུས་ན་ཀེ་རེག་ཊར་ལབ་ཡོད་ར། ནས་ཀེ་རེག་ཊར་མང་པོ་ཅིག་ལྟ་དུས་ད་བུད་མེད་རེད་ཤག་ར། ལའང་ཁྱེད་རང་ད་རེད་བ། ལའང་ཐུགས་ངེས་ཤུགས་ཆེ། ཨ་ནི་དང་པོ་བུ་ཅིག་ཡོད་རེད། ཡང་དེ་ལ་ག་ལབ་དགོས་རེད། ཁོ་རང་ལ་རོལ་ཞེ་དྲག་མེད་དུས་ཡང་མར་སྟོན་དགོས་ཁེལ་ཡ་དེ་འདྲ་རུ་ཆགས་སོང་ར། ད་གློག་བརྙན་འཁྲབ་དུས་མ་རེད། ཡང་སྒྲུང་བྲིས་དུས་ཙམ་པ་ནས་ད་འགྱུར་བ་བཏང་གི་ར། འགྱུར་བ་བཏང་དུས་དེ་འདྲ་རུ་ཆགས་སོང་། ད་ང་རང་གི་སྤྱིར་བཏང་ནས་གོང་དུ་འཕྲིན་ལས་ཆོས་སྒྲོན་ལགས་གསུངས་པ་ནང་བཞིན་ད་ང་ཚོའི་སྤྱི་ཚོགས་ནང་ལ་གློག་བརྙན་གྱི་སྒྱུ་རྩལ་རང་ནང་ལོགས་ལ་ད་ལས་ཀ་བྱེད་བཞིན་པ་ཡིན་ནའི་ད་ཀེམ་ར་རྒྱག་མཁན་ཡིན་ནའི་རེད། ཡང་སྒྲུང་བྲིས་མཁན་ཅིག་ཡིན་ནའི་རེད། ཡང་པྲོ་ཌིའུས་བྱེད་མཁན་ཡིན་ནའི་ར། དེ་ཚོ་མང་ཆེ་བུ་རང་རེད་འདུག་ར། ཨ་ནི་དེ་སོ་སོ་དང་པོ་གོམ་པ་ཅིག་སྤོས་དུས་ཙམ་པ་ད་ང་རང་ཚོ་དང་ཤོས་ང་རང་ཚོ་གི་ད་རྒན་ལགས་ར་ད་ཁོ་རང་ཚོ་ལམ་སྟོན་པ་མང་ཆེ་བུ་བྱས། ཨ་ནི་ད་ག་ལབ་ཀྱི་རེད། ང་ཚོ་བོད་པ་ནང་ལོགས་ལ་གཞན་པ་ནང་བཞིན་ཁྱབ་ཆེན་པོ་དེ་འདྲ་ད་ད་ལྟ་ད་གཞི་ནས་འགྲོ་བཞིན་པ་ར། འགོ་བཙུགས་བཞིན་པ་ཡིན་དུས་ཙམ་པ། སྤྱིར་བཏང་ནས་ད་རྒྱ་གར་གྱི་ལྟད་མོ་ཡིན་ནའི་རེད་ར། བོ་ལི་ཝུཌ། ཨ་ནི་ཡང་ད་ག་ནང་བཞིན་ཨིན་ཇིའི་ག་ཅིག་ད་ཧོ་ལི་ཝུཌ་དེ་འདྲ་ར་ལྟ་དུས་ཙམ་པ་གློག་བརྙན་འཁྲབ་དུས་ག་དུས་ནས་ད་སྒྲུང་ག་འདྲ་འདྲ་བོ་ཞིག་ནས་རེད་ར། འོ་འདི་ལ་སྒྲུང་བྲིས་མཁན་བྱོས་ར། དེ་གི་དེ་བུ་ཡིན་ན་བུ་མོ་ཡིན་ནའི་རེད། ཡང་འཁྲབ་མཁན་དེ་ཡིན་ནའི་རེད། ཡང་ག་ལབ་ཀྱི་རེད། ད་ཀེམ་ར་དེ་བྱེད་མཁན་བྱོས་ར། དེ་ཚོ་ཚང་མ་གི་ད་ག་ལབ་ཕོ་མོ་ཡིན་ན་ཁྱད་པར་ཏན་ཏན་བཟོ་གི་རེད་བསམ་གྱི་འདུག་ར། དམིགས་བསལ་གྱི་ད་ད་ལྟ་ང་རང་གི་ལྟད་མོ་འདི་ལ་སྐྱོན་ཆ་ཆེ་ཤོས་དེ་ག་རེ་བསམ་གྱི་འདུག་ལབ་ན། ཨ་ནི་འཁྲབ་མཁན་འདི་ཨ་ནི་ཁོ་རང་ད་ད་ལྟ་གྲངས་ཉུང་སྤྱི་ཚོགས་དེ་ནས་མ་རེད་ར། ད་ག་ནང་བཞིན་ང་རང་ཡང་མིན་དུས་ཙམ་པ་ཨ་ནི་ངེད་ཀྱིས་ག་འདྲས་སྒྲུང་འདི་བཤད་ཐུབ་ཀྱི་རེད་ལབ་དེ་ང་རང་ད་ལྟ་ཡང་དོགས་པ་འདྲ་ཆགས་བསྡད་ཤག་ར། བྱས་ཙང་ག་དུས་ནས་ད་ག་ལབ་དགོས་རེད། བུད་མེད་ཅིག་ན་ཏན་ཏན་ད་ང་ཚོ་ད་སྒྲུང་ཅིག་བྲིས་པ་འདྲ་ཞིག་ནའི་རེད། ཡང་ཀེམ་ར་རྒྱག་དུས་ཡིན་ནའི་རེད། ང་རང་ཚོ་སོ་སོ་གི་ངོ་བོ་ཡོད་ར། ཉིན་རེ་ནས་ང་རང་ཚོ་འཚོ་བ་གི་ནང་ལོགས་ལ་ག་རེ་འགྲོ་བཞིན་པ་ཡིན། ང་རང་ཚོ་གི་ད་ཨིན་སྐད་ཐོག་ཞུས་ན་gender identity་ལབ་ར། ང་རང་ཚོའི་ངོ་བོ་འདི་གི་ད་གློག་བརྙན་འདི་བཟོ་སྟངས་དེ་ལ་ཧང་སང་ཡ་འགྱུར་བ་ཞིག་གཏང་གི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་གལ་སྲིད་ཨ་རིའི་ནང་ལོགས་ལ་འཚར་ལོངས་བྱས་བཞག་རྒྱུ་བོད་པའི་བུ་མོ་གཅིག་གིས་གློག་བརྙན་འདི་དེ་འདྲའི་རང་སྒང་ལ་བཟོས་པ་འདྲ་བྱས་ན་ཡང་སྟོན་སྟངས་མ་འདྲ་ཅིག་ཡང་བྱེད་ར། ཡང་བུ་གཅིག་གིས་འདི་གློག་བརྙན་འདི་བྲིས་ཡོད་ན་ཡང་སྒྲུང་འདི་བཤད་སྟངས་མ་འདྲ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲའི་གི་ད་gender་གི་lens་ལབ་ཀྱི་ར། འདི་གལ་ཆེན་པོ་དཔེ་མཐོང་གི་འདུག་ལགས། ལགས་སེ། ད་ད་ལྟ་ཁྱེད་རང་འདྲ་བོ་ན་ཕལ་ཆེར་ད་ལྟ་ལྟད་མོ་བཟོས་པ་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་དུས་ཡང་ཅིག་འདི་ནང་ལོགས་ད་ཁྱེད་རང་གི་ལྟད་མོ་ནང་ལོགས་ལ་ཡ་ལྟད་མོ་འཁྲབ་མཁན་ཤུགས་ཆེ་ཅིག་ད་ལྟ་བུད་མེད་ཆགས་བསྡད་ཀྱི་འདུག་བ། འདི་འདྲ་བོ་ཡིན་དུས་ཡང་ཁྱེད་རང་གི་བུད་མེད་ཚོ་ལ་ཡ་ད་ལྟ་ཅིག་གོ་སྐབས་འདི་གནང་བའི་སྐབས་སུ་ཡ་ཅིག་ཁོ་རང་ཚོས་ཀྱི་འདི་ལ་ཡ་ངོས་བཞེས་གནང་ཕྱོགས་ཞུ་དགོས་རེད་བ། ངོས་ལེན་གནང་ཕྱོགས་དེ་ག་འདྲ་འདྲ་བོ་བྱུང་སོང་། ཡང་ཁྱེད་རང་ངོས་ནས་ཁོ་རང་ཚོ་ལ་ཡ་འབྲེལ་བ་ཞུ་བའི་སྐབས་སུ། ལགས། སྤྱིར་བཏང་ད་ང་ཚོ་གི་ད་ལྟ་འདི་project་ལབ་ཀྱི་ར། འདི་དུས་ཡུན་དཔེ་ཐུང་ཐུང་ཞིག་རེད་ར། དུས་ཡུན་ཐུང་ཐུང་ཞིག་ནང་ཡིན་དུས་ཙམ་པ་ཨ་ནི་ངེད་ཀྱི་འདི་བརྩམས་སྒྲུང་སྒང་ལ་བརྟེན་ནས་གློག་བརྙན་ཞིག་འཁྲབ་དགོས་ཡོད་དུས་བརྒྱུད་རིམ་དཔེ་རིང་ང་འགྲོ་ཚོར་ར། ཡིན་དུས་ཙམ་པ་ཨ་ནི་བྲིས་ཚར་ནས་རྗེས་ལ་ཡང་གློག་བརྙན་འཁྲབ་མཁན་ཅིག་ལྟ་ག་འགྲོ་དུས་ད་lead actor་ལབ་ཀྱི་ར། འདི་ལའང་འཁྲབ་སྟོན་གཙོ་བོ་བྱོས་ར། འཁྲབ་མཁན་གཙོ་བོ་འདི་ཁོ་རང་ཐ་མ་གསུམ་བརྗེ་པོ་རྒྱག་དགོས་ཡ་དེ་འདྲའི་འདྲ་བོ་ཆགས་སོང་། ཨ་ནི་བུད་མེད་ད་ང་རང་profession་འདི་རང་ནང་ལ་གཉེར་ནས་མེད་དུས་ཙམ་པ་ཨ་ནི་ངེད་ཀྱིས་ཨེ་འདྲའི་ཁྱབ་བསྒྲགས་བཏང་ཡ་ད་དེ་འདྲའི་དུས་ཚོད་མང་པོ་འགོར། ཨ་ནི་ཡང་audition་ལབ་ཡ་ད་དེ་འདྲའི་མང་པོ་དུས་ཚོད་ཟ་དུས་ཨ་ནི་ཏིས་ཅིག་ཁག་པོ་འདྲ་བོ་ཆགས་ཀྱི་རེད་བསམ་ཙང་ད་གཡས་གཡོན་ལ་དབྱིངས་ཡོད་མཁན་དེ་འདྲ་ལ་དང་པོ་སྐད་ཆ་འདྲ་བོ་དྲིས་བྱེད་དུས། ཨ་ནི་བུད་མེད་ད་ལྟ་འདི་ནང་ལ་ཆ་ཤས་ལེན་མཁན་ཚང་མ་ལོ་དང་པོ་ཁོ་རང་ནས་སོ་སོ་ད་འདོད་པ་འདུག་ར། འདི་ནང་ལོགས་ནས་ཨ་མ་ལགས་འཁྲབ་མཁན་འདི་མ་གཏོགས་གཞན་པ་ཕལ་ཆེར་གློག་བརྙན་འཁྲབ་མཁན་ཚང་མ་ལོ་གསར་པ་རེད་ལགས། ཨ་ནི་ཁོ་རང་ཚོ་ད་འོ་འདི་ང་ག་རེ་ཚོར་སོང་ལབ་ན་ང་ཚོའི་གི་སྤྱི་ཚོགས་ནང་གློག་བརྙན་དང་འབྲེལ་བ་ཡོད་རྒྱུ་གི་འདི་གང་གོ་རྟོགས་ཉུང་ཉུང་དང་གོ་སྐབས་དཔེ་ཉུང་ཉུང་ཅིག་ཡིན་དུས་ཙམ་པ་མང་ཆེ་བ་ཅིག་སོ་སོ་ལ་དབྱིངས་ཡོད་པ་དེ་ཧ་གོ་མི་འདུག་གོ་སྐབས་ཅིག་རག་དུས་ཨ་ནི་གཞི་ནས་ཨ་ལེ་ང་ཡི་འདི་ལ་དབྱིངས་ཅིག་འདུག་ང་རང་འདི་ལ་འཇོན་གྱི་འདུག་ལབ་བྱས་ར། འོ་འདི་དང་པོ་རྙེད་སྐྱོ་བྱོས་ཡ་ཚོར་བ་དེ་དེ་འདྲ་འདྲ་བོ་ཞིག་ཚོར། ལགས་སེ། ད་ད་ལྟ་ལོ་ལགས་སེ། འདི་དང་འབྲེལ་ནས་ད་ལྟ་རྣམ་པ་གཉིས་ད་ལྟ་འཕྲིན་ལས་ཆོས་སྒྲོན་རང་རེད། ད་ག་ནང་བཞིན་བསྟན་ཆོས་སྒྲོན་རྣམ་པ་གཉིས་ཀྱིས་གསུངས་པའི་གི་བཀའ་མོལ་འདི་གཉིས་ཀ་ནང་ལོགས་ལ་ཡ་ཁོ་གཅིག་མཚུངས་འདི་ད་ཅིག་ང་རང་ཚོ་གློག་བརྙན་བཟོ་སྐྲུན་གྱི་སྒྱུ་རྩལ་ཞུ་དགོས་རེད། འདིའི་ཁྲོམ་ར་ནང་ལོགས་ལ་ཡ་ཅིག་མཉམ་ཞུགས་བྱེད་མཁན་ཤུགས་ཆེ་འདི་སྐྱེས་པ་རང་ཆགས་བསྡད་ཀྱི་འདུག་གསུང་གི་འདུག་ཅིག་བུད་མེད་ཀྱི་དེ་ཙམ་མཉམ་ཞུགས་མེད་པ་གསུང་དུས་འདི་ཅིག་མཉམ་ཞུགས་མེད་པ་དེ་ཅིག་ག་རེ་བྱས་ནས་རེད་དགོངས་ཀྱི་ཡོད་ན། འཕྲིན་ལས་ཆོས་སྒྲོན་ལགས། དེ་འདི་སྒང་ལ་ང་དམིགས་བསལ་ཞུ་ཐུབ་ས་མ་རེད་དེ། ཡིན་ན་ཡང་ད་ལྟ་ངེད་ཀྱིས་ད་བུད་མེད་མེད་པ་མ་རེད་ལབ་ཀྱི་མེད་དེ། ཡིན་ན་ཡང་ད་ལྟ་བུད་མེད་ཡོད་རེད། ཡིན་ནའི་རེ་ཟུང་ཅིག་ཡོད་རེད། ནི་འོ་དེ་དེ་ཡིན་དེ་ང་འདི་རྒྱུ་མཚན་དམིགས་བསལ་ཡིན་དེ་ད་ཧ་གོ་སོང་། ཡིན་ནའི་ང་ཚོའི་སྤྱི་ཚོགས་ཁོ་རང་ནང་ལྟ་དུས་ད་ག་ལབ་བུ་རེད་ལབ་དུས་ང་ཚོ་ནང་མི་གི་ད་རྒྱབ་སྐྱོར་ཡིན་ནའི་རེད། འདི་བྱེད་དུས་ད་ང་ཚོས་གཅིག་བྱེད་ཡ་ཡིན་ལབ་ན་མི་ཚང་མ་གི་མཐོང་ཚུལ་ཨ་མ་འདི་ད་ཁྱོད་གཅིག་བྱེད་ཐུབ་ས་རེད་ལབ་ནས་མི་མང་པོ་ཞིག་གིས་དྲི་བ་འགོད་ཀྱི་འདུག་ཨ་ནི་འདི་མི་གཞན་པ་གིས་ག་རེ་ལབ་མིན་ལ་ཨ་ནི་མ་ལྟ་བར་སོ་སོའི་དབྱིངས་འདི་ད་དངོས་གནས་ད་གཅིག་བྱེད་ཐུབ་ས་རེད་བསམ་ན། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ལྟ་དངོས་གནས་ལྟད་མོ་བཟོ་མཁན་མང་པོ་ཆེད་ལས་པ་མང་པོ་ཞིག་ཡོད་རེད། ཨ་ནི་ང་ཚོ་འདྲ་བོ་ཡིན་ན་དངོས་མེན་ཊོར་ཡག་པོ་དཔེ་རག་སོང་། ཨ་ནི་ཁོ་རང་ཚོ་ག་དུས་ཡིན་ན་རོགས་པ་སློང་ནས་ཡིན་ཤག་ཤག་བྱེད་ཀྱི་འདུག་རེད་པ། ཨ་ནི་འོ་དེ་བྱས་ནས་སོ་སོའི་དབྱིངས་དངོས་གནས་བྱེད་ཡོད་ན་ཨ་ནི་མི་གཞན་པ་གིས་ག་ལབ་པ་ལབ་མ་ལྟ་ལ་ཨ་ནི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་འདི་སྤྱི་བཏང་ནས་ང་ཚོ་ཆུང་ཆུང་ནས་འཚར་ལོངས་བྱེད་སྟངས་བརྗོད་ར། ཆུང་ཆུང་ནས་འཚར་ལོངས་བྱེད་སྟངས་དེ་ལྟ་དུས་ཙམ་པ་ང་ཚོ་གི་སྤུ་གུ་བུ་ཅིག་ཡིན་ན་ག་འདྲའི་སློབ་གསོ་རྒྱག་གི་རེད། བུ་མོ་ཅིག་ཡིན་ན་ག་འདྲའི་སློབ་གསོ་རྒྱག་གི་རེད་ར། ནང་ལ་ཨ་ནི་བུ་ཅིག་འཇོན་མ་ཆེན་པོ་ཆགས་ན་དམིགས་ཡུལ་ག་འདྲའི་འདྲ་བོ་ཅིག་ཟིན་ཐུབ་ན་ཨ་ནི་རན་པ་ཡོད་རེད་ལབ་ཡ་དང་། བུ་མོ་ཡིན་ན་ག་འདྲའི་དེ་འདྲའི་གི་ནང་ལོགས་ལ་གཅིག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཅིག་རེད། ང་ཚོ་གློག་བརྙན་གྱི་ཁྲོམ་ར་དེ་དཔེ་ཧང་སང་གོང་ཆེན་པོ་ཞིག་རེད་ར། དེ་གང་སློབ་སྦྱོང་བྱེད་ཡ་ལ་ཨ་ནི་དང་ཤོས་སྐྱོན་ཆ་འདི་རང་རེད། གཉིས་པ་འདི་ག་རེ་རེད་བསམ་གྱི་འདུག་ལབ་ན། ཨ་ནི་བུད་མེད་ཅིག་གློག་བརྙན་བཟོ་གི་རེད་ལབ་ད་དེ་འདྲའི་ཁ་ཅིག་སྣང་བ་དེ་ཤར་ཡ་ཁག་པོ་འགྲོ། སློབ་གྲྭ་ཁག་ལ་ཡིན་དུས་ང་ཚོ་ཨོ་རྗེས་མ་ང་རང་ལྟད་མོ་བཟོ་མཁན་གློག་བརྙན་བཟོ་མཁན་ཅིག་བྱེད་ཀྱི་ཡིན་ད་ལབ་དེ་འདྲའི་བསམ་བློ་སླེབས་ཡ་དཔེ་ཁག་པོ་འགྲོ་གི་རེད་ར། ང་རང་འགྲོ་ཡིན་ན་ཆུང་ཆུང་ནས་གློག་བརྙན་ལྟ་ཡ་དཔེ་དགའ་བོ་ཡོད། ང་རང་པཱ་ལགས་མཉམ་དུ་ཨ་ནི་འདི་སྒང་ལ་གྲོས་བསྡུར་བྱས། དམིགས་བསལ་གྱི་སྒྲུང་གི་སྒྲོམ་གཞི་དེ་ལ་ང་རང་དབྱིངས་དང་དོ་སྣང་ཞུ་ཡོད་ར། ཡིན་ན་ཡང་ང་ལ་ད་ག་ལབ་དགོས་རེད། ད་གོ་སྐབས་དང་མ་བཟུང་ནས་ང་རང་གིས་ང་གློག་བརྙན་གྱི་ལམ་ཁ་རང་འགྲོ་གི་ལབ་དེ་འདྲས་ཀྱི་སྔོན་མ་ནས་དེ་འདྲས་སླེབས་མ་སོང་ར། སྣང་བ་ཤར་མ་སོང་། ཨ་ནི་འདི་ད་ད་ལྟ་ག་ལབ་དགོས་རེད། སོ་སོ་སློབ་སྦྱོང་གཞན་པ་དེ་འདྲས་ལམ་ཁ་འགྲོ་དེ་འདྲས་བརྒྱུད་ནས་ཡང་གློག་བརྙན་དང་འབྲེལ་བ་འགྲོ། ཡང་ན་ད་དཔེར་ན་ཆ་བཞག་ན་ང་རང་མཱ་སི་ཊར་བྱེད་ཀྱི་ལ་Cinema Studies་དེ་འདྲའི་ནང་ལོགས་ལ་ད་ག་ལབ་དགོས་རེད། ང་ཚོ་གི་practical་རང་མ་ཡིན་པ་ཐིའོ་རི་དེ་འདྲས་སྦྱང་ཡ་དང་དེ་འདྲས་ཀྱི་བརྒྱུད་ནས་ཡང་རང་ཅག་ཚུར་དབྱིངས་ལ་རང་ཅག་སླེབས་ཐུབ་ཡ། ད་འདི་ཚོ་ང་ག་རེ་བསམ་གྱི་འདུག་ལབ་ན། གཅིག་ནས་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཕོ་མོ་གི་ལས་ཀ་དབྱེ་འབྱེད་ལབ་ཀྱི་ར། ད་ལས་ཀ་གཅིག་ལ་སླེབས་ན་འདི་བུ་བྱེད་ན་ལེན་པ་ཡོད་རེད། བུ་མོ་ཡིན་ན་དེ་འདྲས་ཅིག་བྱེད་ན་ཡག་གི་རེད་ལབ། དེ་འདྲས་ཀྱི་སློབ་གསོ་ཆུང་ཆུང་ནས་སླེབས་པ་འདྲ་བྱས་ན་འདི་གི་དཔེ་མང་པོ་ཅིག་སོ་སོ་གི་དབྱིངས་དེ་ལ་ ལམ་ཁ་ཁ་ཐུག་འགྲོ་ཐུབ་ཡ་དང་ཅིག་ཡོད་ར། དེ་འདྲས་ལ་ཏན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 ་འགྱུར་བ་འགྲོ་གི་འདུག་བསམ་གྱི་འདུག་ཡོད་ར། ཨ་ནི་འོ་འདྲ་ད་ལྟ་འདི་ད་ཨེན་བི་ཞན་དང་སྒྲུང་གི་གོ་སྒྲིག་ཞུ་བ་འདི་ནང་ལོགས་ལ་ཨ་ནི་ང་ཚོ་དང་པོ་ང་རང་ག་རེ་དགའ་བོ་བྱུང་ཟེར་ལབ་ན་མང་ཆེ་བུད་མེད་རེད་ཤག་ར། འདི་གོ་སྐབས་ཅིག་དམིགས་སུ་བཀར་ནས་དེ་འདྲའི་བསྐྲུན་པ་དེ་ཚོ་ཁོ་རང་ཚོ་གི་ད་ཡོད་མེད་དེ་ཧ་མ་སོང་། ཡིན་ན་ཡང་ད་འདི་གོ་སྐབས་འདི་བརྒྱུད་ནས་ང་ཚོ་གསུམ་ཆ་ད་ཕལ་ཆེར་ཐེངས་དང་པོ་འདྲ་བོ་ཅིག་རེད། ང་ཚོ་ཐེངས་དང་པོ་ཅིག་སྦྱང་དུས་ཙམ་པ་ད་འདི་གོམ་པ་དང་པོ་འདྲ་བོ་ཅིག་ཚོར་གྱི་འདུག་ང་ཚོ་འདི་གློག་བརྙན་འདི་བཟོས་ཚར་ནས་མི་དེ་ཚོ་གི་ད་ཌའི་རེག་ཊར་ར་པྲོ་ཌིའུ་སར་ད་ང་ཚོ་ད་ག་རོགས་པ་གནང་གི་བརྙན་འདྲ་བོ་རྩ་དེ་ཏིས་ཅིག་བདེ་བོ་ཞེ་དྲག་མི་འདུག་ག་ཅི་ལབ་ན་དང་པོ་སྦྱང་རྒྱུ་རང་ར་རྣམ་པའི་ཐོག་ནས་སོ་སོ་གི་ད་འདི་གི་འཛམ་གླིང་འདི་ན་འཛུལ་དུས་ཙམ་པ་ཨ་ནི་འདི་ནང་ལོགས་ལ་ད་ཤེས་ཡ་ཧང་སང་ཡ་མང་པོ་ཅིག་ད་དུང་ལྷག་ཤག་བསམ་གྱི་འདུག་ར། ཨ་ནི་འདིའི་བརྒྱུད་ནས་ད་ང་རང་འདྲ་བོ་ཆ་བཞག་ན་བུད་མེད་ལྟད་མོ་གློག་བརྙན་བཟོ་མཁན་དཔེར་བྱས་ན་ཟླ་ཟེར་ལགས་རེད་བ། ཟླ་ཟེར་ལགས་དང་ད་ག་ནང་བཞིན་ལ་དྭགས་ལ་ཚེ་རིང་དབང་མོ་ལགས་ཁོ་རང་ཚོ་གློག་བརྙན་དེ་ཚོ་ལྟ་ནས་དངོས་གནས་སྐུལ་སློང་དང་མ་སོང་ནས་མོ་ཊི་ཝེ་ཊི་ལའང་སེམས་འགུལ་ཐེབས་ཡ་དེ་འདྲའི་ཆགས་ར། འོ་འདི། ལགས་ལགས་སེ། སྤྱིར་བཏང་གི་ད་ལྟ་རྣམ་པ་ཚོ་སྒྲུང་གློག་བརྙན་བཟོ་སྐྲུན་ཁང་རེད། ད་ག་ནང་བཞིན་ད་ལྟ་ཨེན་བི་ཞན་གཉིས་ཀྱིས་ད་ད་ལན་ཁོ་རང་ཚོ་གཞི་ལ་ཡ་ད་ཅིག་གློག་བརྙན་བཟོ་ཕྱོགས་དང་འབྲེལ་བའི་གི་ལམ་སྟོན་གྱི་ལས་གཞི་ཅིག་འདུག་སྤེལ་གནང་ཡོད་རེད། ད་འདི་ནང་ལོགས་ནས་ད་རེས་ཆ་ཤས་བཞེས་མཁན་ནང་ལོགས་ནས་གསུམ་དེ་བུད་མེད་ཆགས་བསྡད་ཀྱི་ཡོད་དུས། ཅིག་ང་རང་ཚོ་བུད་མེད་ཚོའི་གི་གློག་བརྙན་བཟོ་སྐྲུན་ཐོག་ལ་ཡ་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ཀྱི་གནས་བབ་སྒང་ལ་ཡ་དགོངས་ཚུལ་མ་སོང་ན་ག་རེ་འདྲ་བཤད་ན། ད་དེ་རེད་ཤག་ད་ཁོ་རང་གཉིས་ཆ་ཡིས་གསུངས་ཚར་ཟེར་བ། ད་ཡིན་པས་ནས་བུད་མེད་ཀྱི་གློག་བརྙན་བཟོ་ཡའི་གྲངས་ཀ་ལ་ཡ་བྱོས་རེད་བ། ད་དེ་སྔོན་མ་ནས་ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མ་རེད། སྤྱི་ཚོགས་ཚང་མའི་ནང་ད་ག་རང་ཡོད་རེད་བ། ད་ཡིན་པས་ནས་ད་ཕྱིས་སུ་རེད་བ། ཅ་ལག་ཚང་མ་འགྱུར་བ་ཕྱིན་ཡོད་ད། པར་གྱི་པར་ཆས་ཡིན་པས་ནས་རེད། གློག་ཡིན་པས་ནས་རེད། ད་གང་ཅི་ཐོག་ནས་ད་ཁ་པར་འདི་སང་ཁ་པར་ནས་པར་རྒྱག་ཡ་ཡོད་རེད། ད་འདི་འཕྲུལ་ཆས་འདི་ལས་སླ་ཕྱིན་དུས་ཙམ་པ་ཨ་ནི་འདི་ནང་གློག་བརྙན་བཟོ་ཡ་མང་འགྲོ་ཡ་ཅིག་ཡོད་རེད་པ། ད་ངས་རུ་ད་འདི་ད་དེ་ཐག་རིང་པོ་དུ་ཕར་བཞག་རེད་པ། ད་ངས་བོད་པའི་སྤྱི་ཚོགས་ནང་ཚོ་སྐད་བཤད་པ་ཡིན་ན་བུད་མེད་ཅིག་གིས་གློག་བརྙན་བཟོས་པ་ཡིན་ན་ཚོར་བ་མ་འདྲ་ཡོང་དངོས་གནས་ཡོད་རེད་བསམ་གྱི་འདུག་ངས། ད་ངས་ག་རེ་བསམ་གྱི་འདུག་ན་ང་ཚོའི་སྤྱི་ཚོགས་ནང་ལ་ཕོ་མོ་གཉིས་ཆར་གྱི་གློག་བརྙན་བཟོ་མཁན་ཡོད་པ་ཡིན་ན། རེད་པ། སྒྲུང་བཤད་སྟངས་སྐོར་ལ་ངས་ལོགས་ཀ་ཆགས་ཀྱི་རེད་བསམ་འདུག་རེད་པ། ཨ་ནི་གཅིག་བསམ་ཚུལ་མ་འདྲ་གཉིས་ཅིག་སྤུངས་ཐུབ་པ་ཡིན་ན་རེད་པ། འདི་གཅིག་རེད་པ། གཉིས་ནས་རེད་པ། ད་ང་ཚོ་གི་བོད་པའི་གི་གློག་བརྙན་གྱི་རྒྱལ་རབས་རེ་མ་གཟིགས་པ་ཡིན་ན་བརྟག་ཞིབ་རེ་བྱས་པ་ཡིན་ན་ཡོད་མ་རེད། ད་ང་ཚོ་ཕྱི་ནས་ཡར་ད་འདི་བཟོས་ཡོང་དགོས་རེད་པ། ད་ག་ལེ་ག་ལེ་ད་འོ་ཕྱི་ང་ཚོ་སྒྲུང་གི་འཆར་གཞི་གཙོ་བོ་གཅིག་འདི་རེད། ད་ག་ལབ་ན་གང་ལྟར་ང་ཚོ་བཙན་བྱོལ་ནང་ཆ་བཞག་པ་ཡིན་ན་ང་ཚོ་གཞུང་ཡོད་རེད། ཨ་ནི་ཁ་ས་གཞུང་འབྲེལ་མེད་པའི་ཚོགས་པ་མང་པོ་ཅིག་ཡོད་རེད་པ། ད་མང་པོ་ཅིག་རེད་པ། དེ་གའི་ཚང་མ་ཕྱག་ལས་རྣམ་པ་སྣ་ཚོགས་ནང་བཞུགས་ཡོད་རེད་ད། ཡིན་པ་ཡིན་ནའི་ད་སྒྲུང་བཤད་དང་གློག་བརྙན་བཟོ་ཡའི་སྒང་ལ་ལས་གཞི་འདི་ཡོད་མ་རེད། དེ་མེད་དུས་ཙམ་པ་ད་ང་ཚོས་ད་ད་ག་རང་ད་ཆུང་ང་དང་རྒན་པ་བར་ལ་ཟམ་པ་འདྲ་བོ་བྱས། ཡང་ཁོང་ཚོ་ལ་ཕར་སློབ་སྟོན་བྱས་བྱས། ང་ཚོ་ཡང་ང་ཚོ་གི་མ་འདང་བས་ན་ཡང་མི་གཞན་པས་སྐད་བཏང་ཡ། ད་འདི་འདྲས་བྱས་བྱས་ང་ཚོ་གི་ད་ལས་འགུལ་ད་ལྟ་བར་དུ་སྤེལ་ཡས་བྱོས་ར། ད་ཨ་ལས་སྒྲུང་ཨ་ལས་ཕིག་ན་སླེབས་དགོས་པའི་རྒྱུ་མཚན་གཙོ་བོ་གཅིག་དེ་རེད་པ། ད་གལ་སྲིད་ཉེ་ཆར་ཆ་བཞག་པ་ཡིན་ན་ལོ་14་ནས་བྱས་18་བར་དུ་སློབ་གྲྭ་ཁག་ལ་ང་ཚོས་ད་འགྲོ་ཡས་བྱས། ད་འཆར་གཞི་དང་པོ་དེ། ད་དེ་ལ་ང་ཚོ་ཕན་གནང་མཁན་དེ་TSPAA་ལབ་ཞིག་འདུག་ཁོ་རང་ཚོས་ང་ཚོ་ཕན་སྤྲད་རེད། ཊི་བེཊ་ཕན་བརྒྱུད་བྱས་རེད་པ། ད་མི་ང་ཚོ་སློབ་གྲྭ་དེ་ཁུག་ཀྱོག་ལ་འགྲོ་ཡས་བསམ་བཏང་བ་རེད། ཅིག་ནམ་རྒྱུན་ཞེ་དྲག་མེད་ཀྱོག་འདི་སློབ་གྲྭ་ཁུག་ཀྱོག་འགྲོ་ཡས་བསམ་བཏང་དུས་ཙམ་པ་ཨ་ནི་ནད་ཡམས་འདི་རྐྱེན་གྱིས་འགྲོ་ཐུབ་ཡོད་མ་རེད། ད་དེ་འགྲོ་མ་ཐུབ་ཙམ་པ་ཨ་ནི་ང་ཚོ་དྷ་རམ་ས་ལ་བྱས་བྱས། དྷ་རམ་ས་ལ་ང་ཚོ་གི་རུ་ཁག་གཉིས་བཟོས་ཡོད་རེད། གཅིག་མོན་གྷོར་བྱས་ཡོད་རེད། ཨ་ནི་དབང་འདུས་ལ་མོན་གྷོ་པར་རྒྱག་མཁན་ཅིག་རེད། ང་ཚོ་གི་དེ་འཆར་གཞི་བཟོ་རྒྱུ་དེ་གའི་ལས་འཆར་བཟོ་རྒྱུ་དེ་གའི་ཚང་མ་ཅིག་ཁུག་ཨ་ནི་ཁོ་རང་ལ་ཨ་ནི་འདི་བྱས་ན་ཡག་པོ་འདུག་ཅེས་ཕར་སློབ་སྟོན་བྱས། ཨ་ནི་ཁོ་རང་མི་སྒེར་བྱས་པ་རེད། ད་ངའི་ཉམས་མྱོང་བརྗོད་རེད་པ། ད་སྤུ་གུ་ལོ་14་ནས་18་བར་བྱེད་དུས་ཙམ་པ་འཛིན་གྲྭ་གཅིག་ནང་སྤུ་གུ་10་ཡོད་རེད། གཅིག་ལ་བརྒྱད་ཡོད་རེད་པ། 10་ཡོད་དུས་ཙམ་པ་ནོར་བུ་གླིང་ག་ཅིག་ཏུ་དཔེ་འཁྲུག་པོ་འདུག་དངོས་གནས་ཁོ་རང་དཔེ་སོ་སོ་དེ་སྙིང་དང་མ་སོ་ནས་ཕར་ཤང་བྱས་སྐད་བཤད་ཡོད་རེད་པ། སྐད་ཆ་བཤད། ཨ་ནི་ཁོ་རང་ཚོ་རུ་ཁག་གཉིས་སུ་བྱས་གློག་བརྙན་བཟོས་བྱས་རེད་པ། གློག་བརྙན་ད་བྱས་གློག་བརྙན་དེ་ག་ཚང་མ་ཡག་པོ་ཞིག་མ་ཅིག་བཏང་ཡོང་དུས་དཔེ་སྙིང་རྗེ་མོ། དངོས་གནས་ད་ནི་ཧྲ་ཏག་ཏག་ད་ཅིག་པད་ཁོ་རུ་བྱང་དུ་ཆུག་པ་དེ་ཡོད་མ་རེད་དེ། ཡིན་ནའི་སྤུ་གུ་དེ་གའི་སེམས་ཁམས་སོ་སོའི་སེམས་ཁམས་ཕིང་ན་སྟོན་བྱས་ཡོད་མ་རེད། འོ་ད་ང་ཚོ་གི་ད་སྒྲུང་གི་ལས་རིམ་གཙོ་བོ་དེ་རེད་བསམ་གི་འདུག་ལགས། ལགས་སེ། ལགས་སེ། དེ་ནས་ད་ང་ཁྲི་ལོ་ཆོས་སྒྲོན་ལགས་ལ་ཁྱེད་རང་གི་གློག་བརྙན་དང་འབྲེལ་བའི་སྒང་ཅིག་བཀའ་འདྲི་ཞུ་ཡ་ཡིན་ར། ད་ལྟ་ཁྱེད་རང་གི་ད་གློག་བརྙན་གྱི་བརྗོད་གཞི་འདི་རྩ་བའི་ཁྱེད་རང་གི་གོང་ལ་ཡ་གཅིག་གསུངས་སོང་། ད་ཅིག་ད་ལྟ་བོད་མིའི་གི་དྭང་ཞབས་དམག་མི་སྐོར་ལ་ཡ་ཆགས་ཀྱི་ཡོད་དུས། དེ་སྔ་འདྲ་བོ་བྱས་ན་ཅིག་བརྗོད་གཞི་འདི་འདྲ་བོ་ཅིག་ང་རང་ཚོ་རྒྱ་གར་གྱི་སྤྱི་ཚོགས་རེད། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ཅིག་གསང་རྒྱ་དམ་པོ་ཆགས་ཡོད་པའི་གི་ད་ཅིག་གནད་དོན་ཅིག་ཆགས་ཀྱི་ཡོད་རེད་བ། སོང་ཙང་ཁྱེད་རང་གཉིས་ཀྱིས་ཡང་བརྗོད་གཞི་འདི་སྒང་ལ་ཡ་ཅིག་ད་ཅིག་གློག་བརྙན་འདི་པར་ལེན་གནང་བའི་སྐབས་སུ་རེད། ད་སྤྱི་ཡོངས་ནས་གློག་བརྙན་འདི་བཟོ་བའི་གི་བརྒྱུད་རིམ་ནང་ལོགས་ལ་ཡ་འགོག་རྐྱེན་མ་སོང་ན་ག་རེ་ག་རེ་ཅིག་འཕྲད་སོང་། དང་པོ་ད་ང་ཚོས་ད་ལྟ་ དཔའ་བོ་ཉི་མ་བསྟན་འཛིན་ལགས་ཨ་ནི་ཚེ་སྲོག་ཤོར་ནས་བྱས་ནས་ཨ་ནི་ད་མི་ཚང་མ་གིས་འདི་སྔོན་ལ་ད་སྐད་ཆ་དམིགས་བསལ་ཅིག་ཨ་ནི་ང་ཚོ་མི་ཚོགས་དཀྱིལ་མ་ལ་བཤད་མཁན་ཅིག་ཡོད་ཁོ་ར་ཡོད་མ་རེད། བརྗོད་གཞི་དེ་སྒང་ལ། ཡིན་ན་ཡང་ད་དཔའ་བོ་ཉི་མ་བསྟན་འཛིན་ལགས་ཨ་ནི་ཚེ་སྲོག་ཤོར་བྱས་ནས་ད་རྒྱ་གར་ག་ཅིག་ཡིན་འགྲོ་རྒྱལ་སྤྱིའི་གསར་ཁང་མང་པོ་ཞིག་གིས་དེ་སྒང་ལ་གནས་ཚུལ་བཏོན་ཡོད། ཡིན་ན་ང་ཚོ་བོད་པ་ཡི་ད་བོད་པ་གཅིག་གིས་གཅིག་ལ་སྐད་ཆ་དྲིས་དུས་ཁོ་རང་ཚོས་དང་པོ་ཐེ་ཚོམ་འདྲ་བོ་བྱེད་ཀྱི་འདུག་ད་ང་ད་སར་ཝིས་ཨིན་སར་ཝིས་ད་སྐད་ཆ་བཤད་ཁོ་ར་ཆོག་མ་རེད་དེ། ད་ཡིན་ན་རི་ཊ་ཡར་ག་ཅིག་ད་ལྟ་དེ་ལ་མི་མང་པོ་ཞིག་རེད། ཨ་ནི་ཁོ་རང་ཚོས་དང་པོ་ཐེ་ཚོམ་བྱེད་ཀྱི་འདུག་དེ། ཡིན་ན་ཡང་ད་མི་ཁ་ཤས་ཅིག་གིས་ང་ཚོ་ད་འགྲིག་གི་རེད་པས་ལབ་ནས་ཁོ་རང་ཚོས་ད་ག་ལ་ད་ལྟ་དེ་ལ་དམག་ཟུར་ཚོགས་པ་འདྲ་བོ་འདུག་རེད་བ། ཁོ་རང་ཚོས་གཅིག་གཅིག་སྐད་ཆ་དྲིས་དུས་ད་ལྟ་འགྲིག་གི་ཡོད་རྒྱུ་རེད། ད་གསར་ཁང་ག་བ་ག་ས་ལ་བཏོན་ཚར་རེད་འདྲ་བོ་ཞིག་ལབ་ཀྱི་འདུག་རེད་བ། ཨ་ནི་འོ་དེ་བྱས་ནས་གཅིག་བྱས། གཉིས་པ་དེ་ང་ཚོ་ད་བོད་པ་ཡིན་ནའི་མི་འདུག་ད་ང་ཚོ་མི་མང་པོ་ཅིག་པར་ཆས་ལ་ཁ་ཐུག་སྐད་ཆ་བཤད་ཡ་ག་ཅིག་འདི་གོམས་གཤིས་མེད་དུས་ཨ་ནི་འདི་ལ་ཡི་དང་པོ་དཀའ་ངལ་ཏིས་འཕྲད་སྟེ། ཡིན་ན་ཡང་ད་ལྟ་ང་ཚོའི་མེན་ཊོར་སྐལ་བཟང་ཚེ་བརྟན་ལགས་ཡིན་འགྲོ། བསོད་ནམས་ཚེ་བརྟན་ལགས་ཡིན་འགྲོ། མི་མང་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོས་ད་འདི་ཐབས་ཤེས་ག་འདྲས་ཡོད་རེད་ལབ་ནས་ཨ་ནི་ང་རང་ཚོ་ད་སྦྱོང་བརྡར་ཡག་པོ་ད་སྦྱོང་བརྡར་ཡག་པོ་གནང་ནས་ཨ་ནི་ཏིས་ཅིག་ད་དཀའ་ལས་ཏིས་ད་འཕྲད་སྟེ། ཡིན་ན་ཡང་དེ་འདྲ་ཨེ་འདྲ་ཞིག་གནང་ཚོར་འཕྲད་མ་སོང་། ལགས་ལགས་སེ། སྤྱིར་བཏང་གི་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་བོད་པའི་གི་གློག་བརྙན་བཟོ་སྐྲུན་གྱི་སྒྱུ་རྩལ་གྱི་གནས་བབ་ཞུ་ར། འཕེལ་རིམ་གྱི་གནས་བབ་འདི་ཅིག་ཁྱེད་རང་གི་ངོས་ནས་ཅིག་ག་བ་ལ་ཡང་སླེབས་པ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ན། སྤྱིར་བཏང་ནས་ང་ཚོ་བོད་པ་རང་གི་གློག་བརྙན་གྱི་རྒྱལ་རབས་དམིགས་བསལ་ཟེར་མཁན་ཡོད་མ་རེད། ད་ཨ་ནི་གི་གནས་བབ་ཏུ་བལྟས་པ་ང་ཚོ་གཞི་ནས་འགོ་བཙུགས་ཡོང་གི་ཡོད་རེད་ད། འགོ་བཙུགས་ཚར་སོང་འགྲོ་བྱས། ད་འགོ་བཙུགས་ཡོང་། ཨ་ནི་བོད་ནང་ལོགས་གཟིགས་པ་ཡིན་ན་ད་ཡིན་ང་བོད་ནང་ལོགས་གློག་བརྙན་བཟོ་མཁན་དེ་གི་མཚན་བོད་མེད་རེད་པ། ཡིན་པ་ཡིན་ན་ཕ་ནས་གློག་བརྙན་ཧང་སང་ཡག་པོ་ནས་བཟོས་ཡོང་གི་འདུག་པ། ད་ང་ཚོ་བཙན་བྱོལ་ནས་ག་ལེ་ག་ལེ་ཡ་ད་གློག་བརྙན་བཟོ་མཁན་མང་པོ་ཡོད་རེད། ད་ཧ་ད་གློག་བརྙན་བཟོ་མཁན་དེ་ག་ལེ་ག་ལེ་ཡ་ལངས་ཡོང་གི་རེད་པ། ད་གནས་བབ་འདི་ཧ་ད་རིང་ག་རེད་པ། ང་ཚོ་དེ་ཞིག་ཧ་ད་འགོ་བཙུགས་ཚར་སོང་འགྲོ་ཞིག་རེད་ད། རེད་པ། འགོ་བཙུགས་ཚར་སོང་འགྲོ་ཞིག་མཐོང་གི་འདུག་ལགས་སེ། ད་འདི་ཅིག་ཡང་ད་དུང་ཡར་རྒྱས་ཡོང་ཡ་ལ་ཡ་ཁྱེད་རང་ངོས་ནས་ཡང་ཅིག་གདོང་ལེན་གནང་དགོས་ཡ་ཆེ་ཤོས་འདྲ་བོ་ཅིག་ག་རེ་ག་རེ་གཟིགས་གནང་གི་འདུག་འདི་རེད་ཤག་ད་ང་ཚོ་གི་སྤྱི་ཚོགས་ཆུང་ཆུང་ཞིག་རེད་པ། ད་བཙན་བྱོལ་སྤྱི་ཚོགས་ཆུང་ཆུང་ནང་ལ་ད་གློག་བརྙན་བཟོ་ཡ་གོང་འཕེལ་འགྲོ་ཡ་ཡིན་ན་ད་ང་ཚོ་མི་ག་ད་མི་མང་དེ་གི་རྒྱབ་སྐྱོར་བྱས་བྱས་རེད་པ། ཨ་ནི་ཅིག་ད་ཧ་ད་གློག་བརྙན་བཟོ་མཁན་མང་པོ་ཞིག་ཡང་ཡོང་གི་འདུག་པ། ཧ་ད་ཡོང་དུས་ཙམ་པ་ད་གཙོ་བོ་གཅིག་དེ་ད་སྒྲུང་ཡག་པོ་ཅིག་མ་བྲིས་ཐུབ་ཡ་ད། འདི་སྒྲུང་འདི་ཡག་པོ་ཅིག་བྲིས་ཐུབ་ཡ་ལ་ད་དེབ་ཀློག་དགོས་རེད། ལྟད་མོ་ལྟ་དགོས་རེད། ད་མང་པོ་བྱས་ཡོད་རེད་པ། དེ་ག་ཧྲག་ཧྲག་ཅིག་བྱུང་བ་ཡིན་ན་ཨ་ནི་ག་ལེ་ག་ལེ་ད་ང་ཚོ་སྒྲུང་གི་ད་རང་བྱེད་དགོས་རེད། ད་ག་ལེ་ག་ལེ་ད་ང་ཚོ་གི་དངུལ་འབབ་འདྲ་ཅིག་འཚོལ་ཐུབ་ན། དངུལ་ཅིག་འཚོལ་ཐུབ་བྱས་ཨ་ནི་མ་འོངས་པ་ཨ་ནི་ང་ཚོ་བོད་པའི་ནང་གློག་བརྙན་བཟོ་མཁན་དེ་ག་ལ་མར་ཅིག་ཨ་ལེ་ཅིག་ང་ཚོ་གི་ད་གློག་བརྙན་དེ་མར་ཅིག་སྟོན་ཐུབ་པ་ཡིན་ན་ཨ་ནི་ཕན་ཚུན་གཉིས་ཆར་ཕན་ཐོགས་རུ་རུ་བ། དེ་ཡིན་ཙང་ངས་ད་དཀའ་ངལ་གཙོ་བོ་གཅིག་འོ་དེ་རེད་བསམ་གྱི་འདུག་ད། ལགས་སེ། ལགས་སེ། འདི་ནས་ད་ང་ད་ལྟ་རྣམ་པ་ཆོས་སྒྲོན་ལགས་དང་འཕྲིན་ལས་ཆོས་སྒྲོན་ལགས་གཉིས་ལ་དྲི་བ་ཅིག་ཞུ་ཡི་ཡིན། ད་རྩ་བའི་རྣམ་པ་གཉིས་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་ཆོས་སྒྲོན་ལགས་འདྲ་བོ་ན་ད་ལྟའི་ཆ་ལ་ཡ་བཞུགས་སྒར་དུ་རྟེན་གཞི་བྱས་པའི་གི་གྲོགས་མོ་ཚོགས་པའི་ནང་ལོགས་ལ་ཡ་ལས་བྱ་འགན་འཛིན་རེད། ད་ག་ནང་བཞིན་ད་ལྟ་འཕྲིན་ལས་ཆོས་སྒྲོན་ལགས་ཡིན་ན་ཡང་ལ་དྭགས་ལ་ཡ་ས་གནས་གསར་འགོད་པའི་གི་ཕྱག་ལས་གཉེར་བཞིན་པ་ཆགས་ཀྱི་ཡོད་དུས་ཡང་ད་ལན་རྣམ་པ་གཉིས་ཀྱིས་གློག་བརྙན་བཟོས་པ་འདི་འདྲ་བོ་བྱས་ན་སོ་སོའི་གི་དབྱིངས་རང་ལ་ཡ་བརྟེན་བྱས་ད་ཕྱག་ལས་ཀྱི་ཞོར་ལ་ཡ་བཟོས་པ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་རྣམ་པ་གཉིས་ངོས་ནས་ད་ལན་གློག་བརྙན་འདི་བཟོས་པའི་གི་བརྒྱུད་ལམ་འདིའི་ཐོག་ལ་ཡ་མ་འོངས་པ་ཅིག་མུ་མཐུད་ནས་ཡང་ཤར་བསྐྱོད་གནང་ཡ་གི་བསམ་བློ་དེ་འདྲའི་གལ་ཁོ་ཡོད་ན་ག་འདྲ་ཞིག་ཡིན་ལགས། ཆོས་སྒྲོན་ལགས་ནས་དབུ་ཚུགས་ན། ད་གློག་བརྙན་གྱི་ག་ལབ་ཀྱི་རེད། ལས་རིགས་འདི་ནང་ལོགས་ལ་ད་རོལ་དང་མ་སོང་ན་མང་པོ་ཡོད་ར། ཁ་ཤས་ཌི་རེག་ཊར། ཁ་ཤས་སི་ཀི་རིབ་བྲིས་མཁན་ར། སྒྲུང་བྲིས་མཁན། ཁ་ཤས་ང་ཚོ་ད་Director of Photography ལབ་ད་པར་ཆས་རང་ལ་འདི་བྱེད་མཁན་དེ་འདྲས་ཀྱི་ད་ལམ་ཁ་མང་པོ་ཡོད་དུས་ད་ང་རང་འདྲ་ཆ་བཞག་ན་སྒྲུང་རང་ལ་སྔོན་ནས་སྔོན་མ་ནས་དབྱིངས་ཡོད་དུས་ཨ་ནི་སྒྲུང་ལ་ད་ག་ལབ་དེ་འདྲས་ཅིག་སྒང་ལ་བཟོ་ཡ་རྗེས་མ་འཆར་གཞི་ཡོད་ལབ་འགྲོ་ད་དེ་འདྲས་ད་དམིགས་ཡུལ་ཡོད་ར། དམིགས་བསལ་བཙན་བྱོལ་སྤྱི་ཚོགས་ནང་ད་ལྟའི་ཆ་ལ་ད་ཅོ་སུན་ཙི་ལགས་གོང་དུ་ཞུས་ནང་བཞིན་ག་ལབ་རེད། ད་ལྟ་ཡང་ང་ཚོ་གི་བོད་པའི་གི་ད་གློག་བརྙན་གྱི་འདི་ལབ་ར་སྒྲོམ་གཞི་འདི་ནས་ད་དུང་ཡར་རྒྱས་བཏང་ཡ་དེ་འདྲས་ཀྱི་ཧང་སང་ཡ་མང་པོ་ད་ག་ལབ་རེད། གོ་སྐབས་འདྲ་ཞིག་མཐོང་གི་འདུག་ར། ཨ་ནི་སྒྲུང་ཡན་ཆད་སྒྲུང་ག་འདྲས་ཞིག་འཁྱེར་སླེབས་ཀྱི་ལབ་ཡོད་ར། སྒྲུང་ད་ལྟ་བར་དུ་མ་སྟོན་རྒྱུ་ཡང་མ་འདྲ་ཅིག་ག་འདྲས་འཁྱེར་སླེབས་ཀྱི་ལབ་འགྲོ། དེ་འདྲས་སྒྲུང་མང་པོ་ད་ང་རང་བསམ་བློ་ད་ཉིན་རེ་བསམ་བློ་བཏང་བཞིན་པ་འདྲ་ཡིན་ར། སྒྲུང་འཆར་གཞི་དང་མ་སོང་། རྗེས་མ་ད་ག་ལེར་གོ་སྐབས་ད་ཨ་ནི་ད་ག་ནང་བཞིན་ད་གལ་ཆེ་ཤོས་དེ་དངུལ་ར། ང་ཚོ་གློག་བརྙན་བཟོ་དུས་ག་དུས་ནས་དངུལ་ག་ཚོད་ཀྱི་ཁྱེད་རང་ལ་འགྲོ་སོང་གི་ཆ་ནས་རྒྱབ་སྐྱོར་ཡག་པོ་ཅིག་ཡོད་ན་དེ་ག་གི་ཨ་ནི་ཁྱེད་རང་གི་གློག་བརྙན་དེ་གྲ་རྒྱས་ཡ་དང་སྤུས་ཀ་དག་ཡག་ག་ཅིག་ཡོང་ཡ་དེ་འདྲས་ཀྱི་ཡོད་དུས་ཨ་ནི་དེ་ལ་དུས་ཚོད་ཏིས་ཅིག་འགོར་གི་རེད་བསམ་གྱི་འདུག་ར། ཨ་ནི་ང་རང་འདྲ་ཆ་བཞག་ན་ཁ་ཐུག་ད་དེ་རང་ག་ལབ་རེད། ལས་ཀ་དེ་ནང་ལོགས་ལ་མ་འགྲོ་བ་བྱས། ད་ལྟའི་ཆ་ལ་དུ་ཉམས་མྱོང་རང་བསགས་ཡ་གི་འཆར་གཞི་འདྲ་བྱས་ལོ་ཁ་ཤས་རིང་ལ། ང་རང་ལ་ཆ་བཞག་ན་ང་རང་དེ་སྔོན་མཐོ་སློབ་ལ་ཡོད་དུས་ནས་ དངོས་བྱུང་གློག་བརྙན་འདྲ་བོ་གཉིས་བཟོས་མྱོང་ཡོད། ང་རང་རྒྱ་གར་མཐོ་སློབ་རོགས་པ་མཉམ་དུ་ལ། ཨ་ནི་འདི་རྗེས་ལ་ད་ལྟ་ལོག་ཌའུན་ཆགས། ཨ་ནི་འདི་ལ་གཞིས་ཆགས་ལ་སླེབས་དུས་ཨ་ནི་ང་ཚོ་ད་བོད་པ་ལ་དྭགས་ལ་བརྩིས་ན་བོད་པ་ག་ཅིག་མི་འབོར་མང་ཤོས་ཤིག་ཆགས་བསྡད་ཡོད་རེད། ཨ་ནི་ད་མི་འབོར་རྙིང་པ་མང་པོ་མང་པོ་ག་ལེ་ག་ལེ་ད་ཚོགས་འགྲོ་དུས་ཁོང་ཚོ་ག་ཅིག་སྒྲུང་ཉན་ཅིག་ང་ཚོ་ལ་ད་གོ་སྐབས་ཅིག་མཉམ་དུ་ལ་འགན་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་བསམ་གྱི་འདུག་ཨ་ནི་འདི་བྱས་ནས་ང་ཚོ་དེ་སྔོན་ཨ་ནི་Truthfulmaker དང་Empowering the Vision ཚོགས་པ་གཉིས་ཀྱིས་ང་ཚོ་ལ་རོགས་པ་བྱས་ནས་ཟླ་བ་3་ག་ཅིག་སྦྱོང་བརྡར་དེ་གནང་ནས་ང་ཚོ་ལ་ད་འགོ་བཙུགས་ཡ་ག་ཅིག་ད་ད་ལྟ་ངེད་ཀྱིས་དེ་ནས་ཚོགས་རེད་མ་ལབ་པ་བྱས། ཨ་ནི་ད་ང་ཚོ་ད་འདི་ལས་མང་བ་སྒྲུང་ག་འདྲས་སྟོན་དགོས་འདུག་ཨ་ནི་ད་ལྟད་མོ་ག་འདྲས་བཟོ་དགོས་འདུག་ཡང་ཡང་བ་ཞིག་ད་ལྟ་བོད་པ་གཞོན་སྐྱེས་མང་པོ་ཞིག་ཡོད་རེད། ཨ་ནི་ཁོ་རང་ཚོ་ཨེ་འདྲས་དབྱིངས་མང་པོ་ཞིག་ཡོད་རེད། ཁོ་རང་ཚོ་མཉམ་དུ་ལ་ང་ཚོ་མཉམ་དུ་ཀོ་ལེ་བོ་རེ་ཤན་འདྲ་བོ་བྱས་ནས་ཨ་ནི་ད་ལྟད་མོ་མང་བ་བཟོ་ཡ་ག་ཅིག་ཨ་ནི་གོ་སྐབས་དང་འགན་ཅིག་ཆགས་ཀྱི་འདུག་ཨ་ནི་ད་དེ་ནི་ག་ལེ་ག་ལེ་ལ་ཨ་ནི་ང་མང་བ་བྱེད་ཡ་ག་ཅིག་ཨ་ནི་རེ་བ་བྱེད། ལགས་ལགས་སེ། ད་མཐའ་མ་དེ་ལ་ང་སུན་ཙི་ལགས་འདི་ཞིག་བཀའ་འདྲི་ཞུ་ཡ་ཡིན། རྣམ་པ་ཚོས་སྒྲུང་གློག་བརྙན་བཟོ་སྐྲུན་ཁང་གི་ད་མ་འོངས་ལོ་ལྔའི་ནང་ལོགས་ལ་ཡང་ཡང་ལས་འཆར་གསར་པ་མ་བཟོ་ན་ག་རེ་ག་རེ་ཞིག་བང་སྒྲིག་གནང་གི་ཡོད་ན། ད་ང་ཚོ་སྒྲུང་གི་ད་འཆར་གཞི་གཙོ་བོ་གཅིག་ད་གློག་བརྙན་དེ་བཟོ་ཡ་རེད་པ། གློག་བརྙན་བཟོ་དུས་ཙམ་པ་ད་ང་ཚོ་གི་ཡང་ད་འཆར་གཞི་འགྲོ་དང་འགྲོ་བཞིན་པ་འདི་ཡང་ད་འོན་གོང་ནས་ཝོག་ཤོབ་ཅིག་སྤྲད་རེད་པ། ཨ་འདི་གཅིག་ཡང་ད་ཡོད་རེད། གཉིས་པ་འདི་གློག་བརྙན་ཐུང་ཐུང་བཞི། བོད་པའི་གློག་བརྙན་བཟོ་མཁན་མ་འདྲ་མ་འདྲ་མ་འདྲ་ཞིག་གིས་རེད་པ། ཨ་ནི་ད་ཕྱོགས་སྒྲིག་བྱས་ཡོང་དུས་ཙམ་པ་ཨ་འདི་ག་ཚང་མ་འདུ་ཤེས་གཅིག་ལ་རེད་པ། ཊོ་པིག་གཅིག་ལ་ཨ་ནི་གློག་བརྙན་བཞི་ཅིག་གསར་པ་ཡང་བསྐྱར། གསར་པ་ཡང་བསྐྱར། ད་གློག་བརྙན་བཟོ་མཁན་ད་ང་ཚོ་གཅིག་པོ་མིན་པ་བྱས། ཕྱི་ལོགས་ད་ང་ཚོ་བོད་པའི་གློག་བརྙན་བཟོ་མཁན་པ་ཚོ་ལ་ཕར་ཕུལ་ཡ་བྱས་གཉིས། འོ་འདི་ཚང་མ་བསྡོམས་ནས་བཞི་ཅིག་ད་ང་ཚོ་ཡང་འཆར་གཞི་ནང་ལས་འཆར་ནང་ཡོད་རེད་པ། ཨ་ནི་འཆར་གཞི་གཉིས་པ་འདི་ཨ་ནི་ང་ཚོ་ད་འདི་སིཊ་ཀོམ། ཨ་འདི་རུ་ཅིག་ང་ཚོ་འཆར་གཞི་ཡོད། ད་ཨེ་པི་སོཌ་ལྔ་ཅིག་བཟོས། སིཊ་ཀོམ་ད་ སིཊ་ཀོམ་དུ་ཝེབ་སི་རི་སི་རེད་པ། ད་ཅིག་བོད་པའི་གི་ཡང་ད་འདི་ནང་དོན་གཙོ་བོ་ཨ་འདི་རུ་ཆགས་ཡོད་ན་ད་འདི་ག་དུས་བྱུང་གི་མེད་ངས་ཧ་གོ་མེད་པ། ད་ཁ་རྒྱག་པ་རུ་བྱས་ཨ་ཅི་མ་ཅི་སྟོན་ཡ་མེད་རྒྱུ་ཅིག་ད་ཡིན་པས་ནས་འོ་འདི་ང་ཚོ་ད་ཐབས་ཤེས་བྱེད་དེ་ཡོད། ད་འདི་ལ་གཙོ་བོ་དེ་ང་ཚོ་ད་དངུལ་ཚད་ད་འདི་འདི་ང་ལང་ཚོ་ལས་ཀ་ཆེ་ད་བྱེད་བཞིན་པ་རེད། ད་འདི་འདི་རེད། ནང་དོན་གཙོ་བོ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ཅིག་ང་ཚོ་ལྷ་ས་ལྟ་བུ་ཆ་བཞག་པ་ཡིན་ན་སྤྲོ་སྣང་ལྡན་པའི་ཁྱིམ་ཚང་ཞེས་ཅིག་ཡོད་པ། ཨ་འདི་འདྲ་བོ་ཞིག་ད། ལྟད་མོ་ཅིག་ད་ཅིག་ལའོ། སྐོར་དེ་ལེའུ་ཁ་ཤས་ཤིག་ལེའུ་ལྔ་ཡོད་རེད། ལོ་ལ། སྐར་མ་25་25་ཅིག་ཡོད། ལེའུ་ལྔ་ཞིག་ད་འདི་ང་ཚོ་དངོས་གནས་ཁོ་ར་ད་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དང་གནས་བབ་ཅིག་མ་རེད། འོ་འདི་ང་ལ་མ་སྒྲུང་བཤད་ཅིག་ཨ་འདི་རུ་ཅིག་རེད་ལའོ། ལོ་ལ་ལོ་ལ། ད་ང་རྣམ་པ་གཉིས་ལ་དྲི་བ་མཐའ་མ་ཅིག་ཡོད། ང་རང་ཚོའི་གི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་དུང་ཅིག་གློག་བརྙན་བཟོ་སྐྲུན་ནང་ལ་ཡ་དབྱིངས་ཡོད་མཁན་མང་པོ་ཞིག་ཡོད་རེད་དགོངས་ཀྱི་འདུག་ར། སོང་ཙང་ཅིག་གཞོན་སྐྱེས་གློག་བརྙན་བཟོ་སྐྲུན་ལ་ཡ་དབྱིངས་ཡོད་མཁན་ཚོ་ལ་ཡ་རྣམ་པ་གཉིས་ཀྱི་ངོས་ནས་དམིགས་བསལ་ཅིག་ལམ་སྟོན་ཞུ་ར་བརྡ་ལན་མ་སོང་ན་ག་རེ་འདྲ་བོ་ཞུ་བས། སྤྱིར་བཏང་ནས་ད་ང་རང་ག་ཅིག་འདི་ད་ཐེངས་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་དུས་ད། ད་ག་ནང་བཞིན་མང་པོ་ཅིག་དབྱིངས་ཡོད་རྒྱུ་མང་པོ་ཅིག་ཡོད་ར། ཨ་ནི་ཁོ་རང་ཚོ་ད་ག་ལེ་རེད། ཡིན་གཅིག་མིན་གཅིག་ད་ལྟ་བསམ་བློ་བཏང་དུས་མང་ཆེ་གིས་གློག་བརྙན་བཟོ་མཁན་ལབ་ན་ཡིན་སློབ་གྲྭ་ཅིག་ལ་གློག་བརྙན་བཟོ་སྟངས་སྦྱང་ག་འགྲོ་དགོས་ཡ་ད་ཅིག་ཡོད་ར། ཌིག་རི་ཅིག་དགོས་ཡོད་རྒྱུ་འདྲ་བོ་ཅིག་སྣང་བ་འདྲ་བོ་ཞིག་འདུག་ར། ཨ་ནི་འདི་སྒང་ལ་ཅིག་ཅ་ལག་དེ་ཚོ་ཡང་བྱས་ནས་རྫིག་པོ་རྫིག་པོ་ད་ག་ལབ་དགོས་རེད། དེ་འདྲའི་བསམ་བློ་བཏང་སྟངས་དེ་ཏིས་ཅིག་ནོར་རེད་བསམ་གྱི་འདུག་ར། ད་གློག་བརྙན་བཟོ་སྟངས་ནང་ད་གིན་ལབ་རྒྱུ་ནང་བཞིན་འདྲ་མི་འདྲ་མང་པོ་ཡོད་རེད། སྒྲུང་བྲིས་ཡ་དང་ད་སོ་སོའི་ཀེམ་ར་ལ་དབྱིངས་ཡོད་ན་སོ་སོ་གི་དང་པོ་ཉིད་ནས་དེ་ག་འདྲའི་སྦྱང་གི་ཡིན་ལབ་ཡ་ཅིག་ཡོད་ར། སྦྱང་ཡ་ལབ་ཡ་དེ་ལ་མཐའ་ཡོད་མ་རེད་ར། ད་འོ་དེ་དཔེ་ད་སྙིང་རྗེ་མོ་མཐོང་གི་འདུག་ག་ཅི་ལབ་ན་སོ་སོ་ག་ཚོད་གནས་སྟངས་ཅིག་ལ་སླེབས་ཡོད་ན་དེ་ལས་ད་དུང་ལྷག་ག་འགྲོ་ཡ་ཡོད་པ་ར། ཨ་ནི་ཡོད་དུས་ཙམ་པ་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་མང་ཆེ་དྲ་རྒྱ་བརྒྱུད་ནས་སྦྱང་ཡ་ཧང་སང་ཡ་མང་པོ་ཡོད་ར། དྲ་རྒྱ་ནས་སྦྱང་ཡ་ཡོད་རེད། དེབ་དེ་འདྲ་ཀློག་ཡ་ཡོད་རེད། ད་ག་ནང་བཞིན་ད་ཁ་ལོ་གློག་བརྙན་བཟོ་མཁན་བོད་པ་རང་མིན་པ་ཡང་གཞན་པ་དེ་འདྲའི་བརྒྱུད་ནས་ཡང་སྦྱང་ཡ་དེ་འདྲ་མང་པོ་ཅིག་ཡོད་ར། ཨ་ནི་དེ་ཚོ་ག་ལབ་དགོས་རེད། ག་ཚོད་ཀྱི་གློག་བརྙན་མང་ང་ཅིག་ལྟ་ན་ར། ག་ཚོད་ཀྱི་དེབ་མང་ང་ཅིག་ཀློག་ན། དེ་གིས་ཏན་ཏན་ཁྱད་པར་བཟོ་གི་འདུག་ར། ཨ་ནི་འོ་འདི་གི་ཁ་ཐུག་ད་གློག་བརྙན་བཟོ་ག་ཅིག་མ་འགྲོ་སྔོན་ལ་ཁྱེད་རང་ལ་གོ་སྐབས་དེ་ར་ད་ལྟ་རག་ཆོག་ཆོག་མེད་པ་འདྲ་ཞིག་ནས་ར། སྔོན་ནས་གྲ་སྒྲིག་བྱས་ནས་བསྡད་ཆོག་ར། དེབ་ཀློག་ཡ་དང་རྒྱུན་དུ་ནས་ཁྱེད་རང་ལྟད་མོ་ལྟ་ནས་གློག་བརྙན་ལྟ་ནས་ག་ཚོད་ཁྱེད་རང་གི་དོ་སྣང་ག་འདྲས་བྱེད་ཀྱི་འདུག་དེ་ཚོ་གིས་ཏན་ཏན་ཕན་ཐོགས་ཀྱི་འདུག་བསམ་གྱི་འདུག་ཡ། འོ་འདི། ད་ང་རང་ཆ་བཞག་ན་ད་ལྟ་ང་རང་འདི་ལ་གསར་འགོད་པ་ལས་ཀ་ཞིག་བྱེད་ཀྱི་ཡོད། ས་གནས་གསར་འགོད་པ་ལས་ཀ་ཞིག་བྱེད་ཀྱི་ཡོད། མཉམ་དུ་ལ་ད་ལྟ་པར་ཆས་ཁ་ཅིག་དང་ལས་ཀ་འབྲེལ་བ་མང་པོ་ཞིག་ད་སྤྱི་ཚོགས་ནང་གསར་པ་འདྲ་བོ་ཞིག་ཆགས་ཡོད་དུས་འདི་ལ་གོ་སྐབས་མང་པོ་ཞིག་ཡོད་རེད། ད་ང་ཚོ་མི་མང་པོ་ཅིག་གཞས་བཏང་མཁན་ཡོད་རེད། ད་གཞས་སྒང་ལ་ལྟད་མོ་ད་པར་རྒྱག་མཁན་ཁ་ཅིག་ལས་ཀ་བྱས་ཡོད་རེད། ཨེ་འདྲ་མང་པོ་ཞིག་སྒང་ལ་ད་སོ་སོ་གི་དངུལ་སྒང་ལ་ལྟ་བ་བྱས་ན་ཨ་ནི་གོ་སྐབས་མང་པོ་ཞིག་ཡོད་རེད། དེ་ནས་ཡང་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལྟ་བ་བྱས་ན་ང་ཚོ་མི་རབས་རྒན་པ་མང་པོ་ཞིག་ད་ག་ལེ་ག་ལེ་རྫོགས་འགྲོ་དུས་ང་ཚོ་ལ་འགན་ཤུགས་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ད་ང་རང་ཚོ་ད་པར་ཆས་ལས་ཀ་བྱེད་ཤེས་མཁན་ཅིག་ཡིན་བསམ་ན། ད་མི་རབས་རྒན་པ་ཚོ་ནི་ད་ང་ཁོ་ཚོའི་སྒྲུང་ག་རེ་ཤེས་འདོད་འདུག་དེ་སྐོར་ལ་ཁོ་རང་ཚོའི་མི་ཚེ་ལོ་རྒྱུས་སྐོར་ག་འདྲས་ད་ང་ཚོས་ད་ ཡོང་རྒྱུའི་གཞོན་སྐྱེས་མང་པོ་ཞིག་ཡོད་ར། ཁོང་ཚོ་ཁོ་རང་ཚོ་ལ་ང་ཚོས་སྒྲུང་ཕར་ལ་མེ་སེ་ཇི་པ་སི་བྱེད་ཡག་ག་ཅིག་འགན་ག་འདྲས་འདུག་གོ་སྐབས་ག་འདྲས་འདུག་འདི་ཚང་མ་ལ་ལྟ་ནས་བྱས་ན་ཨ་ནི་ང་ཚོ་ད་སྤྱི་ཚོགས་ལ་ཡང་ཕན་པ་ཡོང་གི་རེད། ད་སོ་སོ་ཡི་སྒེར་གཅིག་ལ་ཡང་ད་སོ་སོ་མི་ཚེ་ནང་ལ་ཅིག་དོན་དག་ཅིག་འདུག་བསམ་ནས་འདི་ད་ཧ་གོ་གི་རེད་བསམ་གྱི་འདུག་དེ་རང་ཡིན། ལགས་སེ། ད་ཕལ་ཆེར་ཨ་ནི་ངའི་ངོས་ནས་བཀའ་འདྲི་ཞུ་ཡས་ད་རང་འགྲོ་ཅིང་རྣམ་པ་གསུམ་ད་རིང་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་ལ་ཡ་བསྐྱར་དུ་ཅིག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ལགས་སེ། ཐུགས་རྗེ་གནང་།